བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མི་གི་མང་ཚོགས་འཕྲོད་བསྟེན་གོང་མཐོར་སྤེལ་ཡག་གི་ཆེད་དུ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྐང་འགན་འཁུར་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ལ་ཡང་། འདི་ག་ཕྱི་དྲིལ་སྒྲ་སྙན་ཚན་པས་ཀྱི་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་། ལོ་འཁོར་མ་གཅིག་གི་རིང་ལ་ཡང་། ཟླ་བ་རེ་རེ་ལ་ཡང་གཅིག་གི་གཞི་རིམ་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡང་བགྲོ་གླེང་རེ་རེ་འདུག་ཅེས་རྒྱང་སྲིང་ཞུ་རྒྱུ་ཡིན་པ་བཞིན། ཐེངས་འདིའི་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་གཅིག་གི་འབྲས་སྐྲན་གྱི་ནད་གཞི་འདི་གཅིག་ངོ་སྤྲོད་དང་། འདི་གཅིག་སྔོན་འགོག་བྱ་ཐབས་ཀྱི་སྐོར་ལ་ཡང་འདུག་ཅེས་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡང་མཉམ་ཞུགས་གནང་མཁན་རྒྱལ་བའི་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་། ད་ག་ནང་བཞིན་གྱི་སྨན་པ་བསོད་ནམས་ཕུན་ཚོགས་ལགས་གཉིས་འདུག་ཅེས་མཉམ་ཞུགས་གནང་གི་ཡོད། གཅིག་ཐེངས་འདིའི་གི་ལས་རིམ་ནང་ལ་ཡང་བཀའ་མོལ་གནང་མཁན་རྣམ་པ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ར་ཞིག་ཡིན་ན། དང་པོ་འདི་ལ་ཡང་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་ཆ་མཚོན་པ་འདྲ་བྱས་ན། 1978ལོ་ལ་ཡང་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ནས་སྐབས་10པ་འདུག་ཅེས་སློབ་ཐོན་གནང་འདུག་དེ་ནས་87གྱི་ལོ་ལ་ཡང་སྨན་རམས་པ་ཆུང་བ་དང་། ད་ག་ནང་བཞིན་99གྱི་ལོ་ལ་ཡང་སྨན་རམས་པ་འབྲིང་བའི་གི་ལག་འཁྱེར་འདུག་ཅེས་བཞེས་གནང་འདུག 84ནས་བྱས་ད་ཅིག་གི་སྨན་པའི་ཕྱག་ལས་གནང་ནས་ད་བར་ལ་ཡང་མུ་མཐུད་ཕྱག་ལས་གནང་བཞིན་པ་འདུག་ཅེས་ཆགས་ཀྱི་འདུག 2001གི་ལོ་ལ་ཡང་རྒྱལ་བའི་སྐུ་བཅར་སྨན་རམས་པ་ལ་ཡང་འདུག་ཅེས་བསྐོ་བཞག་དང་། ད་ག་ནང་བཞིན་བོད་ཀྱི་སྨན་རྩིས་ཁང་ལ་ཡང་སྨན་སྦྱོར་སྡེ་ཚན་གྱི་འགན་འཛིན་འདུག་ཅེས་བསྐོ་བཞག་གནང་འདུག 2007ལོ་ལ་ཡང་བོད་ཀྱི་སྨན་རྩིས་མཐོ་སློབ་ཀྱི་སློབ་སྤྱི་དང་། ད་ག་ནང་བཞིན་2010ལོ་ལ་ཡང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཕྱག་ལས་གནང་འདུག 2012ལོ་ལ་ཡང་བོད་ཀྱི་སྨན་རྩིས་ཁང་གི་སྨན་རྩིས་ལྷན་ཚོགས་ཀྱི་ཚོགས་གཙོ་བསྐོ་བཞག་གནང་བ་དང་། ཁྱོན་མི་ལོ་38ཙམ་གྱི་རིང་ལ་ཡང་སྨན་པའི་འགན་འཁུར་དང་། ད་ག་ནང་བཞིན་གྱི་སྨན་དང་འབྲེལ་བའི་གི་རྒྱ་གར་དང་རྒྱལ་སྤྱིའི་ལྷན་ཚོགས་འདྲ་མིན་སྟེང་ལ་ཡང་བོད་ཀྱི་ཅིག་གསོ་བ་རིག་པའི་ཐོག་ལ་ཡང་གཏམ་བཤད་དང་བགྲོ་གླེང་གནང་ཡ་རེད། ད་ག་ནང་བཞིན་འདི་འདྲའི་ཅིག་མང་དག་ཞིག་གནང་འདུག་ད་ལྟའི་ཆ་ལ་ཡང་རྒྱལ་བའི་སྐུ་བཅར་སྨན་རམས་པ་དང་བོད་ཀྱི་སྨན་རྩིས་ཁང་གི་སྨན་པ་གཙོ་བོའི་གི་ཕྱག་ལས་འདུག་ཅེས་གནང་བཞིན་པ་ཆགས་ཀྱི་འདུག་དེ་ནས་ང་ཚོའི་བཀའ་མོལ་གནང་མཁན་གཉིས་པ་འདི་སྨན་པ་བསོད་ནམས་ཕུན་ཚོགས་ལགས་ཆ་མཚོན་པ་ར་བྱས་ན། 1972ལོ་ལ་ཡང་སྨན་རྩིས་ཁང་ལ་ཡང་སློབ་ཐེངས་སྐབས་གསུམ་པའི་གི་གྲས་སུ་ཡང་སློབ་ཞུགས་གནང་ནས། རྒྱུད་བཞི་ཁ་སྐོང་དང་བཅས་པ་ལ་ཡང་འདུག་ཅེས་སློབ་སྦྱོང་གནང་འདུག་དེ་ནས་1980ལོ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཅིག་སྨན་པའི་གི་ཕྱག་ལས་གནང་འགོ་ཚུགས་འདུག 2007ནས་བྱས་2012ལོ་མཇུག་གི་བར་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ས་གནས་སྨན་པའི་གི་འབྲེལ་མཐུད་པའི་ཕྱག་ལས་གནང་འདུག 2013ལོ་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་བཞི་པའི་གི་ཚོགས་མི་ལ་ཡང་འོས་འདེམས་བྱུང་རྗེས། འཛིན་སྐྱོང་ཚོགས་མི་གི་ལས་ཁུར་ད་ལྟའི་ཆ་ལ་ཡང་ཞུ་དང་ཞུ་བཞིན་པ་འདུག་ཅེས་ཆགས་ཀྱི་འདུག་ད་རྩ་བའི་ང་ཚོའི་གི་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་བགྲོ་གླེང་གི་ལས་རིམ་འདི་ཅིག་གོ་སྒྲིག་ཞུ་དགོས་ཡས་ཀྱི་ཅིག་དམིགས་ཡུལ་དང་འབྲེལ་བའི་ཐོག་ལ་ཡང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བཀའ་བློན་རྣམ་གཉིས་ལ་ཡང་ང་ཚོས་ཀྱི་བཅར་འདྲི་ཞུས་པའི་གི་བརྙན་པར་དུམ་བུ་ཅིག་འདུག་ཅེས་གཟིགས་འབུལ་ཞུ་གི། འདི་ཅིག་གཟིགས་རོགས་གནང་ཞེས་ཞུ་གི་ཡིན། 2016ལོ་ལ་ཨ་ནི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ཚོགས་ཐེངས་25པ་འདི་ཨ་ནི་སྤྱི་ཟླ་3པའི་གི་ཚེས་28ནས་བྱས་ཉིན་གྲངས་གསུམ་གྱི་རིང་ད་ད་ཐེངས་ཀྱི་ད་ལྟ་ང་ཚོའི་བོད་གསོ་མགྲོན་ཁང་ལ་འདུག་སེ་བཀའ་ཚོགས་གནང་ཡོད་རེད། ད་དེའི་སྐབས་ལ་ང་ཚོ་ཚོགས་འདུའི་གི་གྲོས་ཆོད་རིམ་པ་ཁ་ཤས་ཤིག་བཞག་བཞག་ཡོད་རེད། ད་ཚོགས་འདུའི་གྲོས་ཆོད་ནང་ལོགས་ནས་གཙོ་བོ་གཙོ་བོ་དང་པོ་དེ་གལ་ཆེན་པོ་གཅིག་ལ། ད་ལོ་འདིའི་ནང་ལོགས་ལ་2016གི་སྤྱི་ཟླ་3པའི་གི་ཚེས་23ཉིན་ད་བོད་ཀྱི་སྨན་རྩིས་ཁང་དབུ་བརྙེས་པའི་མཛད་སྒོའི་སྟེང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྤྱིར་བཏང་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་ད་འཕྲོད་བསྟེན་གྱི་ལས་རིམ་རེད། ལྷག་པར་དུ་སྔོན་འགོག་ལས་གཞིའི་ཐོག་ལ་ད་སྤྱི་ཚོགས་ནང་གང་ལ་གང་འཚམ་ཞིག་ད་འཐུས་ཤོར་འགྲོ་གི་ཡོད་པ་དང་། དངོས་གནས་ཀྱི་ད་དཀའ་ངལ་ཡོད་བསྡད་པ་མང་པོ་ཞིག་བཀའ་སློབ་རབ་དང་རིམ་པ་ཟབ་ཅིང་རྒྱས་པ་གནང་ཡོད་རེད། ད་དེ་ཚོ་ང་ཚོས་ཀྱི་གྲོས་གཞི་དང་པོ་ནང་ལ་བསྣམས་བྱས། ཚོགས་འདུ་ནང་ལ་གྲོས་ཆོད་རིམ་པ་བྱུང་བའི་ནང་ལོགས་ནས་གྲོས་བསྡུར་སྦྱང་བཤད་གནང་བྱས། དེ་འདིའི་ནང་ལོགས་ནས་ང་ཚོས་དེ་ཚོར་ག་རེ་བྱས་འདུག་ད་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འདྲ་བོ་ཆ་བཞག་པ་ཡིན་ན། གཙོ་བོ་དམིགས་ཡུལ་གཙོ་བོ་དེ་ཁྲིམས་སྒྲིག་གི་ལས་དོན་རང་རེད། ཁྲིམས་སྒྲིག་ལས་དོན་བྱས་ཙམ་མ་ཟད་ཐད་ཀར་གྱི་འཕྲོད་བསྟེན་ལ་དམིགས་བསལ་འབྲེལ་བ་ད་ཤུགས་ཆེན་པོ་གང་ཡང་ཡོད་མ་རེད། ད་ཡིན་པ་ཡིན་ནའི་དེའི་ཐོག་ལ་ཕྱར་གྲུ་མཉམ་འདེགས་ཐོག་ནས་ག་རེ་ག་རེ་གནང་ཡས་འདུག་ཅེས་གྲོས་བསྡུར་རིམ་པ་བྱུང་བའི་ནང་ལོགས་ནས། ད་ང་ཚོའི་གྲོས་ཆོད་གཅིག་ལ་ག་རེ་བྱུང་རེད་ཟེར་ན། ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་ལ་དེབ་སྐྱེལ་ཡོད་པའི་གི་ད་གཞུང་དང་སྒེར་ཚང་མས་ཀྱི་སྨན་པ་ཡོངས་རྫོགས་ལ་ད་བརྡ་ཁྱབ་ཅིག་མར་ཕུལ་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ནང་བཞིན་གྱི་ཚང་མས་སྔར་ལྷག་འབད་འབུངས་དེར་གནང་དགོས་ཡ་གཅིག་དང་། ད་ལྷག་པར་དུ་ང་ཚོའི་བོད་གསོ་བ་རིག་པའི་ལྷན་ཚོགས་ཀྱི་ད་ག་སོ་ནས་འཆར་གཞི་ཡོད་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྒྲ་སྙན་གླེང་སྟེགས་དེའི་སྟེང་ནས་བོད་པའི་སྤྱི་ཚོགས་ནང་ལ་ད་ནད་རིགས་མ་འདྲ་བ་ཕལ་ཆེར་12ཙམ་ཞིག་ཐོག་ལ་ཕར་གདམ་གསེས་བྱས་བྱས་དེ་ཚོ་ལ་མི་མང་ལ་ནད་རིགས་དེ་ཚོ་ཕར་ངོ་སྤྲོད་ཞུ་ཡས་དང་། ད་ནད་རིགས་དེ་ཚོ་བྱུང་བ་ཡིན་ན་ད་ནད་སྡུག་ཅག་མ་ཆགས་སྔོན་ལ་ནི་ག་སོ་ནས་སྨན་བཅོས་གནང་ཡས་དང་། ལྷག་པར་དུ་སྔོན་འགོག་གནང་ཡས་ཐོག་ལ་ང་ཚོས་འདུག་བྱས་བྱས་ལས་རིམ་སྒྲིག་བཞག་པ་ནང་བཞིན་བྱས་བྱས། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོའི་གི་ད་མི་སོ་སོའི་གི་འཕྲོད་བསྟེན་གྱི་ཐོག་ལ་ག་སོ་ནས་གཙོ་བོ་དེ་ང་ཚོ་བོད་གསོ་བ་རིག་པའི་ནང་ལ་གསུངས་བཞག་ཡོད་རེད། ཟས་སྤྱོད་གཉིས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་བསྡད་བསྡད་པ་རེད། ད་ནད་སློང་བར་བྱེད་པའི་རྐྱེན་གཉིས་དེ་ཟས་དང་སྤྱོད་ལམ་གཉིས་ཡིན་ཟེར་བྱས་གསལ་པོ་ཞེ་པོ་གསུངས་བཞག་དུས་ཙམ་པ་ལ། ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གནང་བ་དང་། སྤྱི་ཚོགས་ནང་ལ་གང་སོང་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་མང་པོ་ཅིག་གིས་མཐུན་འགྱུར་གནང་བསྡད་པ་རེད། ལྷག་པར་དུ་ད་གཙོ་བོ་གཙོ་བོ་དེ་གང་ཟག་མི་རེ་རེས་སོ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 ་གི་འཕྲོད་བསྟེན་ཐོག་ལ་ཐུགས་སྣང་གནང་བྱས། སོ་སོ་སོ་འགན་འཁུར་གནང་བྱས་ནས་ནད་གཞི་མ་ཡོང་བའི་དང་དཀའ་ངལ་མ་འཕྲད་དེ་ཨ་ནི་མཐའ་དོན་གྱི་ཁ་སོ་ནས་ཞུ་ཡ་འདྲ་པོ་དེ་འདྲ་ཞིག་རེད། ཚང་མས་ཀྱི་དེ་ལ་དགོངས་པ་འཇགས་རོགས་གནང་ཞུ་ཡ། ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་མཐུན་འགྱུར་འོག་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་བོད་ཀྱི་སྒྲ་སྙན་གླེང་སྟེགས་ཐོག་ལ་ཨ་ནི་ནད་གཞི་ཁག་འདྲ་མིན་12་ཙམ་ཅིག་གི་ཐོག་ལ་ཨ་ནི་སྔོན་འགོག་གི་ཨ་ནི་གཏམ་བཤད་ཀྱི་ལས་རིམ་འདི་འདྲ་ཅིག་གོ་སྒྲིག་གནང་བཞག་ཡོད་རེད། འགྲོ་བསྡད་ཡོད་རེད། བྱས་ཙང་འདིའི་ཐོག་ལ་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཨ་ནི་སྨན་པ་ཨེམ་ཆི་ཁག་12་ཙམ་ཅིག་གིས་འདུག་སེ་བྱས་ནས་ཆ་ཤས་བླངས་པའི་ཐོག་ནས་ནད་གཞི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱབ་བརྡལ་ཆེ་བསྡད་པའི་ནད་གཞི་ཁྲག་གི་ཐོག་ནས་ཁྲག་ཤེད་རེད། ད་ག་ནང་བཞིན་ཕོ་བའི་གི་ནད་གཞི་རེད། ད་ག་ནང་བཞིན་ཨ་ནི་ཆམ་པ་ལ་སོགས་པ། ད་ག་ནང་བཞིན་ཨ་ནི་གྲུམ་བུ། ད་ག་ནང་བཞིན་ཧེ་པ་ཊའི་ཊིས་ཅིག་མཆིན་པའི་གི་ནད་གཞི། མཆིན་ནད། གློ་གཅོང་ཊི་བི་དང་དེ་འདྲའི་གི་ནད་གཞི་ལ་སོགས་པ་དེ་འདྲའི་ཁག་ཐོག་ལ་ཨ་ནི་ཅིག་གཏམ་བཤད་ཀྱི་ཐོག་ནས་མི་མང་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་ཡག་གི་ཨ་ནི་ཅིག་འདུག་སེ་འགྲོ་བསྡད་པ་འདི་བསྔགས་བརྗོད་ཞུ་ཡ་ཅིག་དང་ཡག་པོ་ཞེ་དྲག་ཅིག་འགྲོ་བསྡད་ཀྱི་ཡོད་རེད། རྩ་བའི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ལྟར་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ནང་ལ་ཨ་ནི་ལྷག་དོན་དུ་ཨ་ནི་སྔོན་འགོག་གི་དེའི་ཐོག་ལ་ཨ་ནི་ཅིག་གོ་རྟོགས་ཟེར་ན་རེད། དེ་གི་ཐོག་ལ་ལས་གཞི་ཟེར་ན་རེད། ཆུང་དྲགས་པའི་སྐུ་ངལ་ཅིག་ཡོད་བསྡད་པ་དེ་འདུག་སེ་བྱས་ནས་བཀའ་དགོངས་ཕེབས་ཡོད་རེད། དེའི་གི་ཐད་ལ་དེ་ནི་ད་རིང་གསོ་བ་རིག་པའི་ལྷན་ཚོགས་ཀྱི་ངོས་ནས་ཐུགས་འགན་བཞེས་པ་དང་། ལྷག་པར་དུ་ཨ་ནི་འབྲེལ་ཡོད་ཁག་ཕྱི་དྲིལ་གྱི་ཨ་ནི་སྒྲ་སྙན་སྡེ་ཚན་གྱི་ཐོག་ནས་ཕྱག་ལས་འདུག་སེ་བྱས་ནས་མཉམ་རུབ་ཀྱི་ཐོག་ནས་གནང་བསྡད་པ་འདི་གི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་མང་ཚོགས་ལ་ཅིག་ནད་གཞི་གི་ཐོག་ལ་སྔོན་འགོག་ག་རེ་བྱེད་དགོས་ཀྱི་ཡོད་མེད། ནད་གཞི་འདི་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྟགས་མཚན་ཟེར་ན་རེད། ནད་གཞི་གི་ངོ་སྤྲོད། ནད་གཞི་འདི་ཨ་ནི་ག་འདྲ་བྱས་ནས་ཡོང་གི་ཡོད་མེད་འདི་ཚོ་གི་ཐོག་ལ་ག་ལ་གང་འཚམ་ཅིག་ཨ་ནི་ཐུགས་ཕན་གསོས་པ་ཅིག་དང་གོ་རྟོགས་སྤེལ་ཐུབ་པའི་གི་རེ་བ་དང་ཡིད་ཆེས་ཞུ་བསྡད་ཀྱི་ཡོད། དེ་ནས་ད་རྣམ་པ་གཉིས་ཀ་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དེ་རིང་གི་ད་ཅིག་གི་བགྲོ་གླེང་གི་ལས་རིམ་འདི་གི་ད་བརྗོད་གཞི་འདི་ཅིག་གི་འབྲས་སྐྲན་གྱི་ནད་གཞི་འདི་གི་ཅིག་གི་ངོ་སྤྲོད་དང་། ད་ག་ནང་བཞིན་གྱི་ད་འདི་སྔོན་འགོག་བྱ་ཐབས་དང་འདི་དང་འབྲེལ་བ་ཆགས་ཀྱི་ཡོད་དུས། དང་པོ་འདི་ལ་ཡ་སྨན་པ་ཚེ་དབང་རྟ་མགྲིན་ལགས་ལ་འདི་ཞུ་གི་ཡིན། ད་སྐྲན་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོས་ད་ཅིག་གི་ཕྱི་ལུགས་ནས་ད་ང་ཚོ་ཊིའུ་མར་ཟེར་བྱས་གསུངས་བསྡད་འདུག་བ། ད་འདི་ཅིག་གི་གཟུགས་པོའི་ནང་ལོགས་ལ་ཡང་ང་ཚོ་བྱུང་ཡས་ཀྱི་རྐྱེན་དང་མ་སོང་ན་འདི་ག་འདྲ་བྱས་ནས་ཡོང་གི་ཡོད་རེད། འདི་ང་རང་ཚོ་བོད་ལུགས་ཀྱི་ད་ཅིག་གཞུང་ལུགས་ཐོག་ནས་བཤད་པ་འདྲ་བྱས་ན་འདི་ག་འདྲ་ཅིག་འགྲེལ་བཤད་རྒྱབ་གནང་གི་ཡོད་རེད། ལགས་རེད། ད་ང་ཚོ་བོད་ལུགས་ཀྱི་ཐོག་ནས་ད་འབྲས་དང་སྐྲན་ཟེར་དེ་སྤྱིར་བཏང་ང་ཚོ་ད་འཛམ་བུ་གླིང་ནང་ལོགས་ལ་དེང་སང་ན་ཚ་ད་ཏོག་ཙམ་ཛ་དྲག་པོ་དང་སྨན་བཅོས་ཏོག་ཙམ་དཀའ་ལས་ཁག་པོ་ཡོད་པའི་ན་ཚ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འདི་ད་མི་ལོ་2500་ལྷག་གི་ལོ་རྒྱུས་ཡོད་རེད། དེ་ཡིན་ན་ཡང་དེ་དུས་ཙམ་པ་ནས་ཨ་ནི་དེང་དུས་ཀྱི་ད་ན་ཚ་སྐད་གྲགས་ཆེན་པོ་འདི་ཚོ་སྔོན་མ་ནས་ཡོང་གི་ཡོད་པ་ཅིག་ད་ཤེས་བསྡད་པ་དང་། འདི་ཚོ་གི་ཅིག་སྨན་བཅོས་བྱེད་སྟངས་སྐོར་ལ་ཡ་ད་ཅིག་བཅོས་ཐབས་ཀྱི་ཐབས་ལམ་ཡོད་པ་དེ་འདྲ་ཅིག་ཞུས་ན་གསུངས་ཡོད་རེད། ད་གཙོ་བོ་གཙོ་བོ་འདི་ང་ཚོའི་བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་ཟེར་དུས་ཙམ་པ་རྒྱུད་རྩ་རྒྱུད་བཤད་རྒྱུད་མན་ངག་རྒྱུད་དང་ཕྱི་མ་རྒྱུད་ཟེར་ནས་རྒྱུད་བཞིའི་ནང་ནས་ད་མན་ངག་ཡོན་ཏན་རྒྱུད་ཟེར་མཁན་འདིའི་ནང་ལོགས་ལ་ཡ་ད་ང་རང་ཚོ་མགོ་ཡི་རྩེ་ནས་རྐང་པའི་གི་མཐིལ་བར་དུ་ལ་ན་ཚ་ག་འདྲ་ཅིག་ཡོང་གི་ཡོད་ནས་དེའི་སྐོར་ལ་ཡ་ཡོང་བའི་རྐྱེན་ག་རེ་རྒྱུ་ག་རེ་ཡིན་མིན་བཅོས་ཐབས་ག་རེ་ཡིན་མིན་དེ་གའི་ཆ་ཚང་ཞིག་གསུངས་ཡོད་རེད་བ། ད་འདིའི་ནང་ལ་མ་ཞུ་བ་ཟེར་མཁན་ལེའུ་གཅིག་ཡོད་རེད། མ་ཞུ་བ་ཟེར་དུས་ཙམ་པ་ད་ང་རང་ཚོ་བོད་སྐད་ཐོག་ནས་ད་མ་ཞུ་ཟེར་དུས་ཙམ་པ་ཅིག་སྣུམ་རུ་མ་སོང་ན་ཁོ་ཅིག་འཁྱག་པ་ཆགས་ནས་བསྡད་པ་ཅིག་དང་། ཡང་མ་ཞུ་བ་ཟེར་དུས་མ་ད་ཅིག་ཆུ་བཟོ་འདྲ་ཅིག་རློན་པ་ཆགས་ནས་བསྡད་པ་ཞིག་ད་ཅིག་ཡོད་རེད། འདིའི་སྐོར་ལ་ཡ་ད་ང་རང་ཚོ་གི་ཅིག་ཉིན་རེ་མི་སུ་དང་སུ་ཡིན་ནའི་འཚོ་བའི་ནང་ལོགས་ལ་ཟས་དང་སྤྱོད་ལམ་གྱི་ཐོག་ནས་ཁ་ལག་ག་རེ་ཟས་པ་འདི་ད་འཇུ་དང་མ་འཇུ་ཟེར་ཅིག་ཡོད་རེད། ད་ང་ཚོ་གི་སྨན་གཞུང་ནང་ལ་ག་རེ་ཟེར་ན་ནད་ཀྱི་དང་པོ་མ་ཞུ་བ་ཡིན། ཨ་ནི་ཁོག་པའི་ན་ཚའི་གི་ད་ནང་གི་ན་ཚ་འདི་གའི་ཚང་མ་ལ་མ་ཞུ་བ་ལ་བརྟེན་ནས་ཡོང་བ་རེད་ཟེར། ད་དོན་དག་གཉིས་བཤད་བསྡད་ཡོད་རེད་བ། དེའི་ནང་ལོགས་ནས་ད་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཟེར་དོན་དག་གཉིས་བཤད་བསྡད་ཡོད་རེད། དྭངས་མ་ཟེར་དུས་ཙམ་པ་ད་ཁ་ལག་ཟས་ནས་ཕོ་དྲོད་ཀྱི་ད་མྱག་ཞུ་དྭངས་སྙིགས་བྱས་ནས་ཨ་ནི་འཇུ་ཡས་ཀྱི་ད་དྭངས་མའི་གི་ཁུ་བ་ཅིག་བཟོ་གི་ཡོད་རེད། ད་དེ་ལ་ཡང་ལུས་ཟུངས་བདུན་ཟེར་གྱི་ཡོད་རེད། འདི་མ་ཞུ་བ་བྱས་ན་འབྲས་ཟེར་ད་ཀེན་སར་ཟེར་གྱི་ན་ཚ་དེ་ཡོང་གི་རེད། ད་སྙིགས་མ་ཟེར་དུས་ཙམ་པ་ད་འདི་ང་ཚོའི་ཁ་ལག་ཅིག་ཟས་ནས་དེ་འདྲ་ཆུ་ཚོད་24ནང་ལོགས་ལ་ཁ་ལག་དེ་དྭངས་སྙིགས་ཅིག་ཕྱེ་གི་ཡོད་རེད་བ། ད་སྙིགས་མ་ཟེར་དུས་ཙམ་པ་རོ་ཏོ་འདི་གས་འདི་ཏག་ཏག་ཅིག་མར་གཙང་མ་བཟོ་མ་ཐུབ་པ་ཡིན་ན། ཨ་ནི་འདི་སྐྲན་ཟེར་དུས་སྐྲན་པ་ཟེར་དུས་ཙམ་པ་སྤྱིར་བཏང་ནི་མི་འདི་སྐྲན་པོ་ཞེ་པོ་ཅིག་ཡོད་རེད་ཟེར་དུས་ཙམ་པ་སེར་སྣ་ཆེན་པོ་བཟོ་འདྲ་ཞིག་རེད་བ། ད་སྐྲན་ཟེར་དུས་མཁྲེགས་པོ་བྱས་པའི་བཟོ་འདྲ་ཞིག་ད་བཟོ་ལྟ་འདི་འདྲ་འདྲ་བོ་ཞིག་ལ་བཤད་བསྡད་ཀྱི་ཡོད་རེད། བྱས་ད་ང་རང་ཚོའི་གཟུགས་པོའི་ནང་ལ་ཡོང་ཡས་ཀྱི་ད་ན་ཚ་ཚོའི་རྒྱུ་རྐྱེན་ག་རེ་ཡོད་རེད་ཟེར་ན། ཚེ་འདི་ཉེས་པ་སྔོན་གྱི་ལས། དེ་ཉིད་དེ་ལས་བྱུང་དང་རྣམ་པ་གསུམ་ཟེར་ལབ་པ་རེད། ཚེ་འདི་ཉེས་པ་ཟེར་དུས་ཉེས་པ་རླུང་མཁྲིས་བད་ཀན་གསུམ་གྱི་ད་ང་ཚོ་དང་པོ་སྐྱེ་དུས་ཙམ་པ་ནས་འབྱུང་བ་ལྔ་ལ་བརྟེན་བྱས་བྱུང་ཡོད་རེད། འདིའི་སྒང་ལ་མ་རིག་པ་ལ་བརྟེན་བྱས་དུག་གསུམ་ལ་བརྟེན་བྱས་ཨ་ནི་ཉེས་པ་རླུང་མཁྲིས་བད་ཀན་གསུམ་དུ་བྱུང་ཡོད་རེད་བ། ད་འདི་གས་འདི་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ད་མགོ་ནས་རྐང་པའི་མཐིལ་བར་དུ་ལ་དོན་ལྔ་འདུག་ཚང་མའི་ནང་ལ་ཁོས་ལས་ཀ་བྱེད་དགོས་པ་རེད། དེ་ལས་ཀ་བྱེད་དགོས་པའི་ནང་ནས་ད་དེའི་ནང་ནས་ཕོ་དྲོད་ཀྱི་ནང་ལ་མཁྲིས་པ་འཇུ་བྱེད་བད་ཀན་མྱག་བྱེད་རླུང་མེ་མཉམ་གསུམ་ཟེར་མཁན་ཅིག་ཡོད་རེད། ད་ཁོ་ཚོ་གསུམ་གྱིས་ལས་ཀ་བྱེད་དང་མ་བྱེད་པ་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད། ད་མ་ཞུ་བའི་གི་ད་རྒྱུ་ཅིག་ཡོད་རེད་བ། འདི་ང་ཚོ་ག་རེ་ཟེར་ན་སྤྱིར་བཏང་གི་འདི་རེད། གྱོང་རླན་སྣུམ་ཟེར་གྱི་ཡོད་རེད། གྱོང་པོ་ཟེར་དུས་ཙམ་པ་རྡོག་རྡོག་ཟ་ཡའི་རིགས་ཚང་མ་ལོ་རེད། ད་འབྲས་དང་བག་ལེབ་དང་ཚལ་དང་ཤིང་ཏོག་ག་རེ་ཡིན་ན་དེ། རླན་ཟེར་དུས་ཙམ་པ་ཆུ་དང་འོ་མ་ཆང་། ཨ་ནི་ད་དེ་མིན་པའི་གི་ཇ་ག་རེ་ཡིན་ན་ཅིག་རླན་ཟེར་དུས་རློན་པ་རེད་བ། ད་སྣུམ་ཟེར་དུས་ཙམ་པ་ཨ་ནི་ཅིག་མར་དང་སྣུམ་གྱི་རིགས་ཚང་མ། ད་འདི་ཚོ་གསུམ་འདི་ད་མ་ཞུ་བ་ཡིན་ན་ཨ་ནི་ན་ཚ་འདི་འདྲ་ཆགས་འགྲོ་གི་རེད། དེའི་ནང་ནས་རྙིང་པ་མ་ཞུ་བ་ཡིན་ན་ཨ་ནི་སྐྲན་ཟེར་མཁན་འདི་ཆགས་ཀྱི་ཡོད་རེད། འོ་འདི་འདྲ་ཞིག་རྒྱུད་ནང་གསུངས་ཡོད་རེད་ལགས། འདི་ནས་ད་ལྟ་སྨན་པ་བསོད་ནམས་ཕུན་ཚོགས་ལགས། ད་ད་ལྟ་གོང་དུ་ཅིག་གི་སྐྲན་གྱི་ནད་གཞི་འདི་ཅིག་བྱུང་རྐྱེན་གྱི་སྐོར་ལ་ཡ་འདུག་ཅིག་གསུངས་གནང་སོང་། ད་སྤྱིར་བཏང་ནས་སྐྲན་ནད་ལ་ཡ་ད་ང་ཚོ་ཅིག་བོད་ལུགས་ཐོག་ནས་རིགས་མ་འདྲ་བ་ག་ཚོད་ཅིག་དབྱེ་གི་ཡོད་རེད། འདི་ལ་ཡ་ད་སྐྲན་ནད་ཅིག་དཔེར་ན་ཆ་མཚོན་པ་རེད། མི་ཅིག་ལ་ཡོད་པ་རེད་ན་ཁོ་རང་ལ་ནད་རྟགས་མ་སོང་ན་ག་རེ་ཐོན་ཡོང་གི་ཡོད་རེད། ད་འདི་སྐྲན་ནད་ཆ་མཚོན་ན་ད་ང་ཚོ་སྐབས་སུ་བབས་པའི་ད་ལྟ་དེ་རྒྱུད་ནས་གསུངས་དུས་སྐྲན་ནད་11་གསུངས་བཞག་པ་རེད། ཡང་དེ་མིན་ཡོངས་གྲགས་སྐྲན་ནད་18་ཟེར་དབྱེ་བ་ཕྱེ་ཡོད་རེད། ད་ལྟ་སྐབས་སུ་སྐྲན་ནད་11་ཕྱེ་བ་བྱས་ན་ད་དེ་ག་རེད། ད་ལྟ་ཨེམ་ཆི་ལགས་གསུངས་དུས་བད་ཀན་ཟས་སྐྲན་གཅིག་དང་། ཨ་ནི་དེ་ནས་ལྷེན་སྐྲན་ཟེར་ཕོ་བ་ཁོག་ལྷེན་སྐྲན་གཅིག་དང་། ཨ་ནི་ཡང་དེ་ནས་དུག་སྐྲན་ཟེར་ཡང་དུག་སྐྲན་བྱས་གཅིག་དང་། ཡང་རླུང་གིས་ཡར་བྱུང་ལྷེན་སྐྲན་ཟེར་གཅིག་དེ་གཅིག་དང་། ཨ་ནི་དེ་ནས་ཡང་ཁྲག་དང་ཁྲག་སྐྲན་མཁྲིས་པའི་སྐྲན། ཨ་ནི་དེ་ནས་སྤུ། ཨ་ནི་རྩ་སྐྲན། སྤུ། སྲིན་གྱི་སྐྲན། ཨ་ནི་ཆུ་སྐྲན། ཨ་ནི་རྣག་སྐྲན་སོགས་འདི་འདྲ་ཅིག་11་དེ་ཡོད་རེད། ད་འདི་11་དེ་ད་ནང་ང་ཚོ་གཞུང་གསུངས་ཤག་ད་ཡང་གཞན་དག་བདུན་ཅིག་ཡོད་རེད། ཁོ་རང་སྤྱིར་བཏང་ད་འདི་གཞུང་ནང་ཕལ་ཆེར་ཅིག་ད་11་ནང་བསྡུས་འགྲོ་རེད། གཞན་དག་ཅིག་ད་མཁལ་མའི་སྐྲན་ཟེར་རོ་དང་། ལོང་བ་སྐྲན་ཟེར་དང་རྒྱུ་མ་སྐྲན་དང་། ཨ་ནི་དེ་ནས་ཡང་ལྒང་པ་སྐྲན་དང་བུ་སྣོད་ཀྱི་སྐྲན་འདི་འདྲ་དང་། ཨ་ནི་དེ་ཚོ་ཡང་དེ་འདྲ་སོགས་ཡང་ཁོ་བདུན་བྱས་ནས། ཁྱོན་བསྡོམས་18་ཡོད་རེད། ད་སྐབས་སུ་17་ཐོག་ནས་ཡང་བཤད་པ་རེད། ད་འདིའི་རྟགས་དེ་ག་འདྲ་ཡོད་ཟེར་ན། རྩ་ལ་ད་ང་ཚོ་རྩ་ལ་ཡང་ད་དཔེ་རྩ་དྲན་ད་རྩ་ད་ཨེམ་ཆི་གིས་མ་གཏོགས་མི་ཚོགས་གང་ཡིན་ནའི་རྩ་དེ་ཡོང་ཞུས་ན་ཁོ་གཞན་གྱི་ཞར་བ་ཟེར་མ་རྒོད་པོ་ཅིག་ཡིན་པ་ལ་ཞར་བ་ཟེར་ན་མིའི་ཞར་སྐོར་བྱས་ན་ཅིག་མ་གཏོགས་འདི་ན་ཅིག་རྩ་དེ་ཨ་ནི་གསལ་བོ་མེད་པ་ཅིག་དེ་འདྲ་ཅིག་བྱས། ཨ་ནི་ཆུ་ལ་ཆ་བྱས་ན་ཆུ་ལ་ནི་སྐྲན་ཐིགས་ཟེར་ནི་ཅིག་ཡ། བར་དང་འོག་དང་འབྲིང་ཟེར་ནས་ད་དཀར་པོ་ཡོད། དཀར་པོ་སྐྲན་ཐིགས་ཡོད་ན་བད་ཀན། མཁྲིས་པ་སྐྲན་ཐིགས་ཡོད་ན་ནི་བད་ཀན། སེར་པོ་ཡོད་ན་མཁྲིས་པ། དམར་པོ་ཡོད་ན་ཁྲག་འདི་འདྲས་ཟེར་ཡང་ཁོ་ཆུ་ན་མཁྲིས་པ་ཡོད། འདི་དང་ནི་ཁོ་ན་ཅིག་ཡང་དུམ་བུ་ཟེར་ཡང་ཀུ་ཡ་ཟེར་ཡོད། མཆིལ་པ་ད་འདི་ཆུའི་འགྲོ་སྟངས་རེད། འདི་འདྲ་བྱས་ད་འདི་འདྲས་སོང་རྩ་ཆུ་གཉིས་དུ་བཤད་དུས་གང་ལ་འདི་ད་རྩ་ཆུ་གཉིས་བྱས། ད་རྟགས་ལ་མཚོན་པ་ཡིན་ན་ད་ད་ག་ཟེར་ན། སྤྱིར་བཏང་ད་རེ་རེ་ཟེར་ནས་17་18་བཤད་དུས་ང་ད་སྐབས་སུ་བབ་དེ་མི་མང་གི་གོ་བ་ཚུད་མ་རེད། དེ་ང་རེ་ཁ་པར་བ་ཨ་ནི་ད་དུས་ཚོད་ཞེ་དྲག་མེད་དུས་གང་ནས་ད་ཡོངས་གྲགས་ཀྱི་རྟགས་ལ་བཤད་ཟེར་ན་ཁ་ཟས་མི་འཇུ་བྲེལ་ཅིང་སྐྱུག་པ་ཡིན་ཟེར། ད་ཁ་ཟས་དེ་མ་ཞུ་བ་ཨ་ནི་ཡར་གང་དེ་བས་སོ། འདི་གྲང་འཁྱག་པ་རང་ལབ་སང་ནི་ཕར་ཡར་དགག་སྒྲིག་བརྒྱབ། འདི་ནི་ཡང་ཡང་ནི་སྐྱུག་ཡོང་ཤེས་པ་དེ་ཆ་དེ་ན་ནི་ཁྱད་པར་དུ་ག་ཟེར་ན་ཤ་དེ་འདྲའི་རྨ་དེ་དང་རྨ་རིགས་དེ་འདྲ་དང་ཨ་ནི་རྨ་ཚོས་སྦྱིན་སྲེག་དེ་འདྲ་དང་། དེ་ལ་སོགས་དམིགས་བསལ་གྱི་འདི་ནི་ག་ཟེར་ན་ད་དེ། ཆང་འདི་འདྲའི་ད་ང་ཚོ་ཅིག་སིང་མ་སིང་འོག་ལ་སྐྱ་བོ་བོ་ཆགས་འདི་འདྲའི་འཐུང་བ་སོགས་དང་ད་བསྟན་ཡོད་ན་འདི་ཚོ་བསྟན་ཡོད་ན་ལམ་སང་སྐྱུག་ཡོང་གི་ཅིག་བྱས། འདི་ནས་ཅིག་བྱས་ད་འདི་ནས་ཆབ་གསང་ལ་ཆགས་སོང་ཆབ་སྐམ་པ་དང་བསིལ་བ་ཟེར་འདི་འདྲ་ཡོད་རེད། སྐམ་པོ་ཡོང་གི་རེད། ཡང་བསིལ་བ་ཟེར་ན་ཡང་དྲག་པོ་ཅིག་མང་ཐུབ་པ་འདི་འདྲ་ཡོད་རེད། ཡང་དཀར་རུ་དཀར་ཡང་ཁོས་ཀྱིན་ཡང་བཤལ་བ་འདི་འདྲ་ཡོང་གི་ཡོད་རེད། གང་ཅི་འདི་འདྲ་འདི་འདྲ་ཡག་ཅིག་ནི་ཨ་ནི་ག་ཅི་ནད་པ་དེ་ཨ་ནི་གཟུགས་པོ་ག་ལ་ནི་ཤས་ཤོར་བ་དང་ཤ་སྐམ་པ་དང་ཁ་ལག་དང་མ་གཏོགས་ལུས་ཚང་མ་ཉོབ་བསྡད་ཀྱི་འདི་འདྲ་ཅིག་ད། རྟགས་ཡོངས་གྲགས་སུ་རུ་བཤད་ན་འདི་འདྲའི་བཟོ་རེད། ཕྱིན་ད་མང་པོ་ཞུས་ན་ནི་ད་ཁོ་རེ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 ་གལ་མེད་མ་ཡིན་ནའི་ཁོ་རང་དོན་ང་ཁོ་རང་རིམ་པས་ཀྱི་བན་མཆིན་པ་དང་དེ་བན་ངན་ཡོད་དེ་ང་ཁོ་རང་གི་སྐྲན་འདྲ་ནི་མཆིན་པའི་ངོས་ཁོ་རེ་ཟུག་རྒྱག་གི་རེད། དེ་ག་ནང་བཞིན་གློ་བ་ཡིན་ན་གློ་བ་གི་རྩ་སྐྲན་བྱེད་དང་གློ་བ་ལ་ད་སྐྲན་བྱེད་དང་གློ་བ་ཟུག་ཡ་ནི་ཡང་ཅིག་གློ་རྒྱབ་ནས་དཀའ་མོ་རྒྱབ་པ་དང་ཡང་འདི་འདྲ་གི་ཁོ་རང་ཁ་ཁ་ཁ་ཡིན་ན་བུ་སྣོད་ཁོ་རང་ཟུག་རྒྱག་ཨ་ནི་དེ་ལ་བ་ཡང་ཁོ་རང་རྟགས་ཁ་ཁ་བཤད་ཡོད་རེད། ད་འདི་ད་ལྟ་འདི་ངས་བཤད་པ་དེ་སྤྱི་ཡོངས་ཀྱི་རྟགས་ལ་ཕལ་ཆེར་ད་100%་ནས་90་དེ་ཕལ་ཆེར་ཡས་ཚང་མ་དེ་ཡོང་གི་རེད་བ། འདི་འདྲ་ཞུས་བཞག་ན་ཡང་དུས་ཚོད་མེད་པ་དེ་ཞུས་བཞག་མ་སོང་། ལགས་སོ། དེ་ནས་སྨན་པ་ཚེ་དབང་རྟ་མགྲིན་ལགས། ད་སྤྱིར་བཏང་ནས་སྐྲན་ནད་དེ་གལ་སྲིད་མ་བཅོས་པ་འདྲ་ཅིག་ན་རེད་བ། ཁོ་ཅིག་གི་རྗེས་ལ་ཡང་འབྲས་ནད་འགྱུར་ཡས་ཀྱི་ཉེན་ཁ་འདུག་སེ་ཆེན་པོ་ཡོད་དུས་རེད་བ། སྤྱིར་བཏང་ནས་ད་ཅིག་སྐྲན་ནད་འདི་སོ་སོའི་གི་ཟས་སྤྱོད་དང་ད་ག་ནང་བཞིན་གྱི་ད་ཟས་སྤྱོད་ཀྱི་སྒོ་ནས་དང་ཅིག་སྨན་བཅོས་གནང་སྟངས་འདི་ག་འདྲ་ཅིག་གནང་ཡས་ཡོད་རེད། ད་ང་ཚོ་བོད་ལུགས་ཐོག་ནས་ད་སྨན་བཅོས་བྱེད་ཡས་ད་ཅིག་ཡོད་ར། ནང་གི་ད་སྨན་ཟ་ཡས་ཕྱི་གི་བཅོས་དུས་ཙམ་པ་ད་ལུམས་རྒྱག་ཡས་བཟོ་འདྲ་འདི་འདྲས་དང་ཡང་འདི་མིན་པའི་གི་སྨན་རྒྱག་ཡས་བཟོ་འདྲ་འདི་འདྲས་དང་འདི་འདྲས་མང་པོ་ཡོད་རེད། ཨ་ནི་གཙོ་བོ་དེ་ད་ཟས་དང་སྤྱོད་ལམ་རེད་བ། ཟས་དང་སྤྱོད་ལམ་དེ་ད་གང་མ་ཞུ་བའི་ཟས་དེ་མཆོག་ཏུ་གནོད་ཟེར་བ། སོ་སོ་ལ་ཡ་ཁ་ལག་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ག་རེ་གནོད་ཀྱི་ཡོད་ན་འདི་ག་དུས་ཡིན་ནའི་གཟབ་གཟབ་བྱས་ན་མ་གཏོགས་འདི་གི་ད་ཅིག་གཟུགས་པོའི་ནང་ལོགས་ལ་ཡ་ན་ཚ་འདི་བཟོ་གི་རེད། ལྷག་པར་དུ་ཅིག་ཟས་ག་འདྲ་འདྲ་བོ་ཟས་པ་ཡིན་ན་ང་རང་ཚོ་རྒྱུན་ལྡན་ནས་ཆ་སྙོམས་པོ་འདྲ་བོ་ཅིག་མ་ཟས་པ་ཡིན་ན། དཔེར་ན་ང་ཚོའི་གི་ད་ཁ་ཟས་ཁ་ལག་སྐོར་ལ་མང་པོ་བྱུང་རེད། ཁ་ལག་འདིའི་ནང་ལ་ཟས་དུས་ཟ་མཚམས་ཟ་ཚོད་རན་པ་ཟེར་གྱི་ཡོད་རེད་བ། ཟ་ཚོད་ཟེར་མཁན་དེ་རན་པོ་མ་བྱུང་པ་ཡིན་ན། ཨ་ནི་ཚད་ལས་ཐལ་ན་མ་ཞུ་བེ་སྣབས་སྐྱེ་ཟེར། དེ་མི་མཉམ་རླུང་གི་རྩ་སྦུག་འགག་ཟེར། ཨ་ནི་དེ་ལ་བལྟས་ཀྱང་ཨ་ནི་ད་ན་ཚ་དེ་ཚོ་ཡོང་བསྡད་དུས་ཙམ་པ་ད་ཟས་ག་རེ་ཟས་པ་ཡིན་ནའི་ཕྱི་ལུགས་དང་ང་ཚོ་བོད་ལུགས་གཉིས་ཀྱི་ཟས་བསྟེན་སྟངས་དེ་དཔེ་ལོགས་ཀ་རེད། དཔེར་ན་ཕྱི་ལུགས་འདྲ་བོ་ཡིན་ན་ད་རྗེན་པ་ཟ་དགོས་རེད། གྲང་མོ་ཟ་དགོས་རེད། ཨ་ནི་སྔོ་ཚལ་ཟ་དགོས་རེད། དེ་ཞིག་བསྡད་དགོས་ར། ཁོ་ཚོའི་གི་ལུགས་སྲོལ་འདི་དང་ང་ཚོའི་བོད་ལུགས་ཀྱི་ལུགས་སྲོལ་འདི་དཔེ་དེ་སྨན་གྱི་གཞུང་ཁོ་རང་དང་དང་པོ་གཏན་འབེབས་བྱེད་སྟངས་དཔེ་ལོགས་ཀ་རེད་བ། དེ་ཡིན་དུས་ཁོ་ཚོའི་གི་མཐོང་ཡས་མེད་པའི་གི་ཅ་ལག་ཅིག་ང་ཚོ་བོད་པའི་སྐད་ཆ་བཤད་བསྡད་ཡོད་རེད། དཔེར་ན་མཁྲིས་པ་འཇུ་བྱེད་ཟེར་མཁན། རླུང་མི་མཉམ། བད་ཀན་མྱག་བྱེད་ཟེར་དུས་ཙམ་པ་ད་ཁོ་ཚོ་གི་འདི་ཚོ་ལ་ཡ་མང་ཆེ་ཁོག་པའི་ནང་ལོགས་ལ་ཡ་འབུ་འདྲ་བོ་ཡོད་པ་ཡིན་ཙང་ད་དེ་ལ་ཡ་ཨོམ་ཞོ་འདྲ་བོ་བཏུང་པ་ཡིན་ན་བེག་ཊེ་རི་ཡ་འདི་མང་པོ་ཆགས་ན་ནི་ཁ་ལག་ཟ་ཡས་དང་འཇུ་ཡས་ཡག་པོ་ཡོང་གི་རེད་ཟེར་གི་རེད། ང་ཚོས་ད་འདི་ཚོ་ཞེ་པོ་གནོད་པ་བརྩི་གི་ཡོད་རེད་བ། དཔེ་ལྡོག་ཕྱོགས་རེད། ད་དེ་བོད་ལུགས་ནས་ཐོག་ནས་བཤད་པ་ཡིན་ན་ད་འདི་ལ་ཡ་ད་ཅི་གོང་དུ་ཞུས་པ་ནི་ཁ་ལག་ག་རེ་གནོད་པ་འདི་ད་ཟ་རྒྱུ་མེད་པ་ཡིན་པའི་སྒང་ལ་ད་རྗེན་པ་མ་ཟ་བ་དང་རྙིང་པ་མ་ཟ་བ་དང་ཨ་ནི་ཁ་ལག་ཕྱི་མ་དྲགས་པ། དཔེར་ན་སོ་སོའི་གྲོད་ཁོག་འདྲ་བོ་ཅིག་ལྟོགས་ཀྱི་ཡོད་ན་དུས་རྒྱུན་དུ་ནི་གྲོད་ཁོག་དེ་དུམ་བུ་བཞི་ལ་བཏང་ནས་དུམ་བུ་གཉིས་ཁ་ལག་ཟ། དུམ་བུ་གསུམ་པ་དེ་ཆུ་བཏུང་། དུམ་བུ་བཞི་པ་དེ་སྟོང་པ་བཞག་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་ཁ་ལག་དེ་ཟ་ཚོད་རན་པ་ཟེར་དུས་ཙམ་པ་ཁ་ལག་ག་རེ་ཟས་པ་དེ་ད་ཕོ་བའི་མེ་དྲོད་གསུམ་དེ་མྱག་ཞུ་དྭངས་སྙིགས་ཟེར་མཁན་དེ་གཙང་མ་བཟོ་ཐུབ་པ་ཡིན་ན་ཨ་ནི་དྭངས་མ་དེ་སོ་སོའི་གཟུགས་པོའི་ནང་ལ་ཕན་ཐོགས་ཡ་བྱས། སྙིགས་མ་དེ་ཆབ་གསང་དང་གཅིན་པའི་ནང་ལ་མར་གཙང་མ་བཟོ་དུས་ཙམ་པ་ཨ་ནི་ཉི་མ་གཅིག་ནང་ལོགས་ལ་ད་ཟས་ག་རེ་ཟས་པ་དེ་ཕོ་བའི་མེ་དྲོད་ཀྱི་བྱེད་ལས་ཉི་མ་བདུན་ལ་མ་གཏོགས་ཚར་གྱི་ཡོད་མ་རེད། དཔེར་ན་ད་རིང་ང་ཚོས་གཟའ་པ་སངས་རེད་བ། ད་ད་རིང་ཁ་ལག་ཟས་པ་དེ་རྗེས་མ་གཟའ་པ་སངས་ལ་མ་གཏོགས་ཁོ་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད། གྲོད་ཁོག་ད་སང་ཉིན་ལྟོགས་ཀྱི་རེད། གནངས་ཉིན་ལྟོགས་ཀྱི་རེད། དེ་ཡིན་ནའི་ལྟོགས་པ་ཙམ་གྱིས་ང་ཚོ་གི་རིམ་པ་དང་པོ་ལ་ཕྱིན་པ་རེད་བ། དང་པོ་འདི་ལ་ཕྱིན། རིམ་པ་གཉིས་པ་ཕྱིན། གཉིས་པ་ནས་གསུམ་པ། གསུམ་པ་ནས་བཞི་པ། བཞི་པ་ནས་ལྔ་པ། ལྔ་པ་ནས་དྲུག་པ། དྲུག་པ་ནས་བདུན་པ། བདུན་པ་ནས་ཨ་ནི་སོ་སོའི་གཟུགས་པོའི་ནང་ལོགས་ད་མདངས་ཟེར་ཅིག་སླེབས་བསྡད་ཀྱི་ཡོད་རེད། མདངས་ཟེར་དེ་ད་ཁ་ལག་གི་མཐའ་མ་མཐའ་མ་མཐའ་མ་དེ་ལ་བརྟེན་མ་གཏོགས་ཡོང་གི་ཡོད་མ་རེད། ད་འདི་མེད་དུས་ཙམ་པ་འདི་ད་ལམ་ཁ་རུ་མ་སོང་ན་ཁོ་རྙོག་དྲ་ཚ་པོ། ཨ་ནི་དུས་ཚོད་རིང་པོ། ཨ་ནི་ཁོ་ལ་ཡ་གཟབ་གཟབ་ཞེ་པོ་ཅིག་མ་བྱས་པ་ཡིན་ན་ཨ་ནི་སྡུག་ཅག་ཡོད་རེད་ཞུ་ཡོད། ད་འདི་བཤད་བསྡད་དུས་ཙམ་པ་ད་ཟས་དང་སྤྱོད་ལམ་བསྟེན་ཡ་ཡིན་པ་བྱས། ད་སྨན་བཅོས་འདི་གས་དེ་དུས་ཚོད་ཏག་ཏག་མ་བྱས་ན་སྤྱིར་བཏང་ནས་འབྲས་དང་སྐྲན་ཟེར་དེ་ཏོག་ཙམ་ཅིག་ངོ་བོ་ལོགས་ཀ་འདྲ་པོ་ཅིག་རེད། སྐྲན་འདི་དྭངས་མ་ཡིན་པའི་ཆ་ནས་ཁོ་ངོ་བོ་འདི་ཆུ་སེར་བཟོ་འདྲ་དང་ཁྲག་བཟོ་འདྲ་ཅིག་ལ་ད་མང་ཆེ་ན་ཚ་འདི་འདྲའི་ཁྲག་བཙོག་པའི་ན་ཚ་བཟོ་འདྲ་ཅིག་ལ་བལྟས་རྗེས་ཨ་ནི་གཟུགས་པོའི་ནང་ལོགས་གྲུབ་ཆ་འདི་གས་འདི་ག་ལེ་ག་ལེ་རུལ་ནས་ད་འཕྲོ་བརླག་བཏང་གི་ཡོད་ཟེར་བ་རེད། སེལ་ཟེར་དུས་ཙམ་པ་ད་ཕུང་གྲུབ་འདི་ཚོ། སྙིགས་མ་ཟེར་དེ་ད་ཁོ་ཕ་གིའི་རྡོག་རྡོག་འདྲ་པོ་ཅིག་ང་ཚོས་ནི་གད་སྙིགས་གཡུག་དུས་ཙམ་པ་ག་ལེ་གཡུག་ག་ལེ་གཡུག་ན་ཕ་གིའི་ཕུང་པོ་འདྲ་པོ་ཆགས་ཏེ་རྡོག་རྡོག་ཆགས་འགྲོ་གི་ར། འོ་འདི་བཟོ་འདྲ་པོ་ཅིག་རེད། དེ་ཡིན་དུས་ཁོ་གཅིག་བཏོན་ན་བཏོན་བདེ་པོ་ཡོད་པ་གཅིག་ད་ཁོ་རང་དུས་ཚོད་དེ་སླེབས་ན་རེད་ད། ཨ་ནི་ཕར་ཅིག་ཡང་བསྐྱར་བསྐྱར་ལོག་རྒྱག་ཡ་མེད་པ་གཅིག་ཨ་ནི་ཡང་གཟུགས་པོའི་ནང་ལོགས་ལ་དེ་ག་ཅིག་གི་ཅིག་ག་རེ་ཟེར་དགོས་རེད། གཟུགས་པོ་སྟོབས་མ་ཤོར་ཡ། གཟུགས་པོ་ཁྲག་མ་ཤོར་ཡ། ན་ཟུག་མེད་པ་འདི་འདྲས་ཅིག་གི་ད་ངོ་བོ་ཡིན་དུས་ཙམ་པ་སྨན་བཅོས་བྱེད་བདེ་པོ་ཅིག་ཡོད་རེད། ད་ཡང་བྱེད་ཡས་དེ་ཏོག་ཙམ་དུས་ཚོད་འདྲ་པོ་ཅིག་མ་ཟད་རྒྱས་པ་ཡིན་ན་ཨ་ནི་ཁོ་ཕ་གི་ལ་སྙིགས་མ་དེ་ག་ལེ་ག་ལེ་བསགས་དུས་ཡང་ཁོ་རོ་ཏོ་འདྲ་པོ་ཆགས་དུས་ཁོ་རུལ་ཡས་ཡོད་རེད་བ། རུལ་དུས་ཙམ་པ་ཨ་ནི་དེའི་སྐྲན་དེ་འབྲས་ལ་ཕར་འགྲོ་བ་ཡིན་ན་ཨ་ནི་ན་ཚ་ད་ཡང་ད་ང་ཚོའི་བོད་པའི་ཟེར་དུས་ཙམ་པ་གྲང་ག་རེ་ཟེར། གྲང་སྐྲན་དང་ཚ་སྐྲན་ཟེར་དབྱེ་བ་གཉིས་ཕྱེ་གི་རེད་བ། གྲང་སྐྲན་འདི་སྐྲན་སྐྲན་རྐྱང་རེད། གྲང་བའི་སྐྲན་བྱས། ཚ་སྐྲན་འདི་དེང་སང་ཀེན་སར་ཟེར་ཡས་ཅིག་འདུག་འབྲས་ལ་ཕར་འགྲོ་གི་ཡོད་པའི་སྐད་ཆ་རེད་བ། ད་འདི་ངོ་བོ་དེ་ཕར་འགྱུར་དུས་ཙམ་པ་ཨ་ནི་ག་ལེ་ག་ལེ་ལ་ད་དེ་རིམ་པ་དང་པོ་དེ་ལ་རང་གི་གནས་ཟེར་དུས་ཙམ་པ་སོ་སོ་སྐྲན་དང་འབྲས་ག་པར་ཆགས་པ་ཡིན་ན་ས་ཆ་ད་ག་རང་ལ་མ་གཏོགས་གཞན་པ་འགྲོ་གི་ཡོད་མ་རེད། རིམ་པ་གཉིས་པ་འདི་རྨེན་བུ་ཟེར་དུས་ཙམ་པ་ལིམ་ནོཌ་ཟེར་ཡས་ཅིག་འདུག་བ། འདི་ཚོ་གི་ལེན་ཕར་བརྒྱུད་བྱས་འགྲོ་གི་ཡོད་རེད། རིམ་པ་གསུམ་པ་འདི་ཁྲག་ལ་ཕར་འགྲོ་གི་ཡོད་རེད། ཁྲག་ལ་འགྲོ་ཚར་བའི་གཞུག་ལ་རིམ་པ་བཞི་པ་འདི་ད་དོན་ལྔ་སྣོད་དྲུག་ཚང་མ་ལ་ཕར་ཁྱབ་འགྲོ་དུས་ཨ་ནི་སྨན་བཅོས་བྱེད་ཐུབ་མི་འདུག་ཟེར་གི་ད་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་དུས་ཙམ་པ་ང་རང་ཚོ་ད་ཕོ་བ་ལྟ་བུ་ད་འདི་འདྲའི་སྐྲན་ག་པར་ཡིན་ན་ སྐྲན་ཡོད་ས་དེ་ལ་དེང་སང་ད་རེ་ཌི་ཡེ་ཤན་ཟེར་དེ་ཕྱི་རྒྱལ་དུ་བ་ན་སྐད་གྲགས་ཞེ་པོ་བྱེད་ཀྱི་ཡོད་རེད། ང་ཚོ་བོད་པའི་གི་འདི་དང་འདྲ་པོ་བྱས་ནས་མེ་རྒྱག་ཡ་ཅིག་ཡོད་དེ་ཞེ་པོ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། སྐྲན་གཏོར་གྱི་ཡོད་རེད་ཟེར་གྱི་ཡོད་རེད། ག་འདྲས་གཏོར་གྱི་ཡོད་རེད་ཟེར་ན། སྐྲན་ཡོད་ས་དེ་ས་ཆ་དེ་མཐའ་འཁོར་ལ་ཡ་མེ་ཆུང་ཆུང་བརྒྱབ། ཨ་ནི་དཀྱིལ་དེར་མེ་ཅིག་བརྒྱབ་དུས་ཙམ་པ། མཐའ་ནས་བརྒྱབ་དུས་ཙམ་པ་སྐྲན་དེ་ཕར་ཆེ་རུ་མ་འགྲོ་བ་བྱས། དཀྱིལ་ནས་བརྒྱབ་དུས་ཁོ་མར་བཤིག་འགྲོ་གི་ཡོད་རེད། འོ་དེ་འདྲས་ཀྱི་བཅོས་ཐབས་དེ་འདྲས་དང་ཨ་ནི་ཁྲག་གཙང་མ་བཟོས་ནས་ཡང་ཁྲག་རྒྱག་ཡ་དེ་འདྲས་ཡོད་རེད་བ། དེ་འདྲས་ཀྱི་ཐོག་ཨ་ནི་ཡང་སྐྲན་བཤིག་ཕ་ལམ་ཟེར་དུས་ཙམ་པ་སྨན་ནང་ལོགས་ལ་ཟས་བྱས། ཨ་ནི་དཔེར་ན་མཁྲིས་པའི་ནང་གི་རྡོ་ཡོད་རྒྱུ་དང་མཁལ་མའི་ནང་ལ་རྡོ་ཡོད་རྒྱུ་ད་དེ་ནས་ལིམ་ཕོ་སའིཊ་ཟེར་དུས་ཙམ་པ་ཚིལ་སྐྲན་ཡོད་བསྡད་པ་དེ་འདྲས་དང་ཆུ་སྐྲན་ཡོད་བསྡད་མཁན་དེ་འདྲས། ཧའི་ཌྲོ་ནེ་ཕ་རའི་ཊིས་ཟེར་མཁན་དེ་འདྲས་ཕྱི་རྒྱལ་དུ་བ་ལ་མང་པོ་ལབ་ཀྱི་འདུག་བ། ལྷག་པར་དུ་མཆིན་པའི་གི་ད་སྐྲན་འདི་ཚོ་ཁོང་ཚོ་གི་ཕྱི་རྒྱལ་དུ་བ་རེད་ད་བརྟག་དཔྱད་བྱེད་དུས་མཆིན་པའི་ནང་ལ་ཚིལ་ལུ་འདུག་ཁྱེད་རང་ཚིལ་སྐྲན་རེད་ཤག་ཟེར་ལབ་པས། བོད་པའི་གི་ཁྲག་ཚིལ་རེད་ཟེར་མཁན་འདྲ་བོ་དེ་འདྲ་མང་པོ་ཡོད་རེད། ཡིན་ན་བོད་སྨན་བཏང་རྗེས་དེ་འདྲ་སྔོན་མ་དང་ད་ལྟ་བྱས་པ་ཡིན་ན་དཔེར་ན་མི་ལི་མི་ཊར་7་འདུག་ད་མི་ལི་མི་ཊར་5་3་ལ་ཕྱིན་བྱས་ག་འདྲ་ཕྱིན་པ་རེད་ཟེར་ཁོང་ཚོ་ཕྱི་རྒྱལ་ཚོ་ཧང་སང་གི་འདུག་བ། བྱས་ཙང་ང་ཚོ་བོད་པའི་ནང་ལོགས་ལ་ད་ཅིག་ཆ་རྐྱེན་དང་མཐུན་རྐྱེན་དང་སྨན་གྱི་རྒྱུ་ཆ་དེ་ཚོ་རག་པ་ཡིན་ན་ད་ན་ཚ་ག་རེ་ཡིན་ན་བཅོས་ཐབས་མ་ཐུབ་པ་དང་བཅོས་ཐབས་མེད་པ་ད་རྩ་བ་ཉིད་ནས་མ་རེད། ད་ཡིན་ན་ཁོ་མཐུན་རྐྱེན་འཛོམས་མ་འཛོམས་དང་ཨ་ནི་ཨེམ་ཆི་འདི་ལ་ཡ་དེ་སྐབས་མཚམས་ལ་ཡ་ནད་པ་འདི་གི་ད་ན་ཚ་ཆེ་ཆུང་ག་འདྲ་འདྲ་བོ་ཞིག་ནས་རེད་བ། དུས་ཚོད་དེ་ཏག་ཏག་སྨན་བཅོས་བྱེད་ཐུབ་པ་ཡིན་ན་དྲག་ཡ་ཅིག་ཡོད་རེད། དུས་ཚོད་ནི་རྒས་པ་ཡིན་ན་དཔེར་ན་ཚ་བ་འདྲ་བོ་ཞིག་ན་ཉིན་ཞག་15་གི་ནང་ལོགས་ལ་ཚ་བ་དེ་སྨན་བཅོས་བྱེད་ཐུབ་པ་ཡིན་ན་ཚ་བ་དེ་དྲག་གི་རེད་ཟེར་གི་རེད། ཉིན་ཞག་15་ནས་ཕར་བརྒལ་ན་ཚ་བ་རྙིང་པ་ཟེར་གི་རེད། ད་རྙིང་པ་ཞིག་དུས་ཙམ་པ་ཚ་བ་རིགས་མ་འདྲ་10་ལ་ཕར་བརྒལ་རེད། རྒྱས་ཚད་སྟོང་ཚད་གབ་ཚད་ཟེར་རེད། མ་སྨིན་ཚ་བ་ཟེར་ཡོད་རེད། ཨ་ནི་འཁྲུག་ཚད་ཟེར་མཁན་འདྲ་བོ་དེ་འདྲ་ད་མང་པོ་ཅིག་ལ་འགྲོ་དུས་ཨ་ནི་ཁོ་བཅོས་ཉེས་ཤོར་བ་ཞིག་དུས་ཙམ་པ་ཨ་ནི་ཁོ་སྨན་བཅོས་བྱེད་ཁག་པོ་འདྲ་བོ་ཆགས་བསྡད་ཡོད་རེད་ལགས། ད་འདི་ནས་ད་ལྟ་སྨན་པ་བསོད་ནམས་ཕུན་ཚོགས་ལགས། ད་སྤྱིར་བཏང་ནས་ད་ཅིག་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་བཤད་པ་འདྲ་བྱས་ན་རེད་བ། ད་སྤྱིར་བཏང་ནས་འབྲས་ནད་ལ་ཡ་ད་ཅིག་གློ་བའི་གི་འབྲས་ནད་རེད། ད་ནི་ཕོ་བའི་འབྲས་ནད་རེད། ད་འབྲས་ནད་ཁོ་རང་ཅིག་དབྱེ་བ་མང་པོ་ཡོད་རེད་བ། ད་ང་ཚོ་བོད་པ་སྤྱི་ཚོགས་ནང་བལྟས་པ་འདྲ་བྱས་ན་འབྲས་ནད་རིགས་ག་འདྲས་ཅིག་མང་ང་ཡོང་གི་འདུག་ད་འདི་ཅིག་སོ་སོ་སྨན་པ་ཡིན་པའི་ཆ་ནས་ཅིག་གི་འདུག་སེ་བལྟས་བསྡད་དུས་རྒྱུ་རྐྱེན་ག་རེ་ལ་བརྟེན་ནས་ཅིག་ང་རང་ཚོ་ཟས་སྤྱོད་དང་ད་ཅིག་གི་འགྲོ་སྟངས་བརྗོད་ར་འདི་ག་རེ་ལ་བརྟེན་ནས་མང་བ་ཅིག་ཡོང་གི་རེད་བསམ་གི་འདུག་ད་སྤྱིར་བཏང་འབྲས་ནད་ཟེར་མཁན་འབྲས་ནད་ཟེར་མཁན་དེ་ཅིག་ཚ་བ་ཉེན་ཁ་ཆེན་པོ་ཁོ་རང་ན་ཚ་ཅིག་གཞི་ལྕི་བོ་མྱུར་པོ་དེ་མི་ལ་སྲོག་བཅད་ན་ཁོ་དཔེ་ལུས་ཟུངས་ཀྱི་དཔེ་ཉུང་བ་དེ་ག་ཟེར་འབྲས་ཟེར་བ་དེ་ག་རེ་ཟེར་ན་ཁོ་ཤིང་སྡོང་ལ་ལྦ་བ་སྐྱེ་བ་ནང་བཞིན། ད་ང་ཚོ་སྡོང་པོ་བེ་རུ་ཤིང་དེ་ཚོ་ལ་ལྦ་བ་དེ་གི་འདུག་ཕྱི་འབར་བ་འབུར་བྱས་ནས་སེར་པོ་མོ་བྱས། སྐྲན་ཟེར་གྱི་དེ་ནང་ངོ་བོ་སྙི་བོ་ཡིན་པ་ཅིག་ལ་ཨ་ནི་མཐའ་མཚམས་ཟད་ཡོད་པ་བྱས། ཁོ་ཕར་ཡང་ཅིག་འགུལ་སྐྱོད་དང་ཕར་ཐེབས་འགྲོ་བྱས། འབྲས་ཟེར་མཁན་ཁོ་རང་ཡང་ཕར་འགུལ་སྐྱོད་བཏང་ཡ་མ་ཆོག་གནས་ཅིག་ཡིན་འདུག་ག་ནི། ཨ་ནི་ང་ཚོ་ད་ཅི་ངས་གོང་དུ་ཞུས་བྱས་སྐྲན་ཟེར་མཁན་དེ་ང་ཚོ་ད་སྐྲན་ག་བ་ཡོད་སྐྲན་ཐོག་ཡོད་པ་ན་ཁོ་ཐོག་ལ་དྲེག་པ་བཞག་ཡ་ཆགས་ཡ་ཆགས་ག་དཔེ་ཚན་ཕོ་བ་སྐྲན་ཡིན་ན་ད་དེ་ནི་ཁོ་ལ་དྲེག་པའི་རྟགས་ཡིན་ཚུལ་དུ་ཡོང་བ་རེད། འབྲས་ཟེར་མཁན་དེ་ཁོ་ད་ལྟ་ཤིང་དེ་ལྦ་བ་ཐོག་བྱས། ད་འདི་ག་གཙོ་བོ་ག་ཟེར་ན་དོན་ལྔ་སྣོད་དྲུག་ཟེར། དོན་ལྔ་སྣོད་དྲུག་ལ་སོགས་པ་དེ་གི་ཨ་ནི་དེ་ལ་ཨ་ནི་ཁོའི་གྲུབ་ཆ་གི་ལུས་ཟུངས། དེ་ལ་སོགས་ནི་ལུས་ཟུངས་ཀྱི་དྭངས་མ་ཨ་ནི་ང་ཚོའི་ཆ་ཤས་དེ་ལ་ཨ་ནི་སྡེབ་ལ་ཨ་ནི་ཁོ་འབྲས་ཟེར་མཁན་ད་ལྦ་བ་སོགས་དེ་དེ་ཁོ་ཕར་ཆགས། ཨ་ནི་ཆགས་ནས་ཨ་ནི་དེའི་ཁོ་ཁོས་ད་ཨ་ནི་བས་ཆགས་པ་དེ་ག་ལ་ཨ་ནི་ཁོས་གི་ག་རེ་བྱས་ན་ང་ཚོ་ལུས་ཟུངས་ཀྱི་དྭངས་མ་བཅུད་རྫས་ཕོན་ཆེན་པོ་དེ་ཁོས་གི་འཇིབ་འཐེན་བྱེད་དགོས་རེད། མགྱོགས་པོ་འཇིབ་འཐེན་བྱས་པའི་རྐྱེན་གྱིས་ཨ་ནི་བས་མི་གི་ནུས་པའི་ཟུངས་ད་ཅིག་ཡོད་ན་མེད་ན་ལུས་ཟུངས་དེ་མར་དཔེ་མགྱོགས་པོ་ཉུང་རུ་ཕྱིན་ནས་མི་དེ་དཔེ་སྐྱོ་པོ་ཞེ་པོ་ཆགས་པ་རེད། ཡིན་ནའི་འབྲས་དེ་ཁོ་དཔེ་དེ་གང་ཁོ་རང་གི་དཔེ་ནུས་པ་ཞེ་པོ་ཐོན་པ་ཡིན་ཁོ་འཚར་ལོངས་ཤུགས་ཆེན་པོ་ཆགས། འདི་ཆགས་པའི་རྐྱེན་གྱིས་ཨ་ནི་ལུས་ཨ་ནི་དཔེ་དེ་གང་ད་སྐམ་པོ་རེད་པོ་དང་ཨ་ནི་སྤྱིར་བཏང་གི་འདི་ཁོ་རང་ད་ཅིག་ག་ས་ད་འདི་འདྲ་གི་ཆགས་པ་དང་ད་མང་ད་ལྟ་ཡོངས་གྲགས་ནང་ལ་ད་འབྲས་ནད་ག་རེ་ཆགས་ཟེར་ན་ད་དེ་མང་པོ་ཅིག་ད་ཅིག་བཤད་བཞག་ན་ཐ་མག་སོགས་འགྲོ་བ་འདི་འདྲའི་མང་པོ་འཐུང་ན་ཨ་ནི་གློ་བའི་གི་འབྲས་ནད་ཆགས་པ་སོགས་འགྲོ་བ་དང་ཆང་རག་ཕོན་ཆེན་པོ་བཙལ་ཡོང་ན་ཨ་ནི་ཅིག་མཆིན་པའི་གི་འདི་ཆགས་དང་ཡང་ན་ཞག་ཚིལ་གྱི་ཞག་དང་ཚིལ་རིང་མོ་བསྟེན་ན་ཕོ་བ་མཆིན་པ་མཁྲིས་པ་འདི་ཚོ་ལ་ཨ་ནི་འབྲས་ནད་ཆགས་པ་དང་ཨ་ནི་དེ་ན་དེང་སང་ཏ་མ་ཁུ་འཐུང་ཡ་ཟེར་འདུག་འདི་འདྲ་ཡིན་ན་ཁའི་གི་ཀེན་སར་ཆགས་དེ་དང་དེ་དང་དེ་གསུངས་པ་ཡང་ཅིག་སྐྱེ་དམན་ན་བུ་སྣོད་ཆེ་ཀེན་སར་དེ་ག་ཟེར་ན་ཅིག་སྤུ་གུ་མང་པོ་བཙས་དྲགས་པ། ཡང་ན་ཅིག་སྨད་འཚོང་བྱས་ཚར་བ། ཡང་ན་ཅིག་ཕོ་མོ་མང་པོ་ཕོ་མོ་མཉམ་དུ་འབྲེལ་བ་མང་པོ་བྱས་དེ་འདྲའི་སྐྱེ་དམན་གྱི་ད་བུ་སྣོད་སྐྲན་ཆགས་སྟངས་འདི་ཨོ་དེ་འདི་ཡིན་དུས་གང་ན་ཚ་འདི་དཔེ་གཞི་ལྕི་བོ་ཉེན་ཁ་ཆེན་པོ་ལབ་ས་མགྱོགས་མགྱོགས་མྱུར་ཅིག་དེའི་ག་རེ་ཆགས་ཡ་ངོ་མ་དེ་ག་ཟེར་ན་ད་ཁོ་རྒྱུ་རྐྱེན་ངོ་མ་དེ་ད་ཨམ་ཆི་ལགས་གོང་དུ་གསུངས་སོང་མི་འདུ་གསུམ། བད་ཀན་མྱགས་བྱེད་མཁྲིས་པ་འཇུ་བྱེད་རླུང་མེ་མཉམ། ད་ཁོ་ཚོ་གསུམ་གྱིས་ཨ་ནི་ཕར་བཏང་ཉེས་པས། ད་ཡིན་ན་ང་ཚོ་ད་མང་པོ་ཅིག་ད་ལྟ་མང་པོ་ཅིག་ན་ཚ་དེ་ཡོང་བ་ང་ཚོ་ཁ་ལག་ཟ་ཡ་གི་ཚད་དེ་རིམ་པ་ཅིག་ཏག་ཏག་འགྲོ་ཐུབ་མི་འདུག་ག་ཟེར་ན། ང་ཚོ་ཕྱི་ནས་ལུས་ཕོ་བ་དེ་དང་ང་ཚོ་མི་ཆུང་ནས་སོགས་དེ་ཕོ་བ་དེ་དུམ་བུ་བཞི་ལ་བགོས་ཤོག་བགོས་ནས་དུམ་བུ་གཉིས་དེ་ཤ་ལ་བཏང་། ཁ་ལག་ཟ་ཡ་ཅིག་དུམ་བུ་གཅིག་དེ་སྐོམ་རིགས་འཐུང་ཡ་བཟོས། དུམ་བུ་གཅིག་རླུང་གི་རྒྱུ་བ་འགྲོ་ཡ་བཞག་ག་ཟེར་ན་ ཅ་ལག་ཡག་པོ་ཅིག་ཁང་པ་ནི་ཅིག་མང་པོ་ཡག་པོ་ཁང་པ་ཆེན་པོ་ཅིག་ཅ་ལག་ཡག་པོ་ཡོད་ན་མང་པོ་བཞག་ན་ཁོ་འགུལ་སྐྱོད་བཏང་ས་མི་འཇུག་འདུག་མ། དེ་ལྟ་གང་གཅིག་དེ་སྟོང་པ་རྒྱུ་བའི་ཐབས་དེ་བཞག་ཤོག་ཟེར་རླུང་ཟེར། ནི་ཁོས་རླུང་ད་ལྟ་དེ་མེ་དང་མཉམ་པ་ཁོ་གི་བས་དྭངས་སྙིགས་དབྱེ་བ་ཕྱེ་ན་འགྱུར་ཐུབ་དུས་གང་ལ་ཨ་ནི་ལུས་ཀྱི་ཏག་ཏག་ཡོང་གི་རེད། ཨ་ནི་དེ་ཡང་ཨ་ནི་ཟས་སྤྱོད་འཕེལ་ཟད་འཁྲུགས་གསུམ་མེད་པ། འཕེལ་བ་མེད་པ་ག་ས་ཟས་སྤྱོད་ཨ་ནི་ད་མང་དྲགས་པ་ཉུང་མ་དྲགས་པ། ཡང་ན་ལྷག་པ་ཟེར་ཏེ་ཡང་འདི་ཚད་ལས་བརྒལ་བ། ཡང་ན་རྦད་དེ་ག་ཐུལ་དུ་མ་ཐུབ་པ། ཨོ་འདི་འདྲའི་རྐྱེན་མེད་པ། དེ་ཨ་ནི་ག་ལུས་ཐང་པོ་ཅིག་ན་དེ་འདྲ་གི་བྱེད། ཡང་སོ་སོ་ལུས་ཐང་པོ་མེད་ན་ཨེམ་ཆི་གི་ལམ་སྟོན་གཞིར་བཟུང་གི་དེ་ཁོ་ལ་དེར་བ་དེ་ལ་བ་ཨ་ནི་ཅིག་ཟས་འཇུ་ཁ་བའི་རིགས་ཡིན་ན། རྦད་དེ་ཆེ་གྲང་གསོ་སོ་རེད། རྦད་ཟས་ཡང་ལས་རིགས་ན་ཨ་ནི་གང་ཟ་ཟེར། དེ་གཙོ་བོ་ད་མེ་དྲོད་ཡག་པོ་ཡག་པོ་གསོ་ཡ་བྱེད། མེ་དྲོད་ཡག་པོ་བྱུང་ན་མ་ཞུ་དྭངས་སྙིགས་སླེབས་ཀྱི་མ་རེད། དེ་མ་སླེབས་ན་ལུས་ན་ཚ་ཚང་མ་ཡོང་བའི་གཞི་རྟེན་དུ་ཁོ་ངོ་སླེབས་ཀྱི་རེད་བ། དེ་གང་དེ་མེད་དུས་གང་ལ་ལུས་ཀྱི་དེ་ག་ས་ད་ཡོང་བའི་རྐྱེན་གྱི་རྒྱུ་དེ་ཡོད་མ་ངོ་མ་དེ་དེ་རེད། དེ་མེད་དུས་གང་ལ་ཨ་ནི་དེ་ཡི་ཞིག་ན་ལུས་དྭངས་ཡོད་པ་དང་ཨ་ནི་འདི་འདྲའི་ཆ་ཡོང་བ་ད་དེང་སང་ན་ཚ་ཞིག་ཡོངས་གྲགས་ནི་ན་ཚ་ད་གལ་ཆེ་བ་དེ་འདྲའི་བཟོ་འདྲ་ཞིག་ཆགས་ཀྱི་འདུག་ནོ། དེ་ནས་ད་ལྟ་སྨན་པ་ལགས་དེ་ད་ཅིག་སྤྱིར་བཏང་ནས་འབྲས་ནད་ཟེར་ཡ་ཡོད་ར། ད་འདི་ང་རང་ཚོ་ད་ཟས་སྤྱོད་གཉིས་ཐོག་ནས་ཅིག་གི་ད་སྔོན་འགོག་ག་འདྲས་ཅིག་བྱས་ཡོད། ད་ལྟ་གོང་དུ་རོབ་གསུངས་སོང་། ད་འདི་དང་མཉམ་དུ་ལ་ཨ་ནི་དཔེར་ན་ཆ་བཞག་ན་མི་གཅིག་ད་སོ་སོ་ཅིག་འབྲས་ནད་ཀྱི་ཡོད་པའི་གི་མཚོན་རྟགས་འདྲ་བོ་ཅིག་ཡོད་པ་རེད། འདི་བརྟག་དཔྱད་བྱས་འདི་སྤྱིར་བཏང་ནས་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་རེད། ད་བརྟག་དཔྱད་བྱས་ཏེ་འབྲས་ནད་ཟེར་བརྟག་དཔྱད་ཟེར་གལ་མ་བྱས་པ་ཡིན་ན་ཁོ་རྦད་དེ་ནད་གཞི་གཞན་དག་དང་མི་འདྲ་རེད། ལམ་སང་གཅིག་བྱས་ན་དེའི་ཆབ་སྲིད་ཨེམ་ཆི་ལགས་གོང་གསུངས་སོང་། ཁྲག་ལམ་དང་ད་ལྟ་དེ་རྨེན་བུའི་རྒྱུ་ལམ་བརྒྱུད་ནས་ལམ་སང་བྱེད་དུས་གང་ལ་སྲོག་དེ་ངན་པ་བྱུང་བྱུང་ངན་ངན་ཡོད་རེད། ག་སོང་ཁོ་རྒྱུ་ལས་སླ་པོ་ཞེ་པོ་རེད། རྒྱུ་ཁོ་རང་ག་ཚོད་ད་རྒྱུ་ང་ཚོ་བྱས་པ་འཛིན་ལ་བརྩིས་ན་མ་རིག་པ་ཟེར་ད་གཏི་མུག་བྱེད། དེ་ནས་མར་ཉེ་བའི་རྒྱུ་ལ་བརྩིས་ན་འདོད་ཆགས་ཞེ་སྡང། དེ་ནས་མར་བྱས་ན་རླུང་མཁྲིས་བད་ཀན་གསུམ། རླུང་མཁྲིས་བད་ཀན་གསུམ་གྱི་དེ་མར་བྱས་རིམ་པས་བྱས་ན་ད་སུ་རླུང་མཁྲིས་དེ་ལ་ཨ་ནི་ངན་ཁྲག་ཆུ་སེར་དེ་ད་ལྟ་དྭངས་སྙིགས་མ་ཕྱེ་བ་ཅིག་ཁྲག་ངན་ཁྲག་ཆུ་སེར་སླེབས་པ་རེད། དེའི་རྐྱེན་གྱིས་ད་ལུས་ལ་དེ་ན་ཚ་ལམ་སང་བྱུང་ནས་ཨ་ནི་རྦད་དེ་གང་ལ་དེ་མ་དེ་མ་བྱུང་ཁོ་ཨ་ནི་གཞུག་གུ་ལ་བཅོས་ཐབས་མེད། དེ་བཅོས་ཐབས་ལ་ཆ་བཞག་ན་རིམ་པ་དང་པོ་གཉིས་པ་ང་ཚོ་བྱས་རྒྱས་འབྲིང་འབྲས་སྲིང་ཟེར་ད་ཕྱི་ལུགས་ལ་འདི་འདྲ་བཟོ་ཅིག་འདུག་སྐབས་དང་པོ་གཉིས་པའི་སྐབས་སུ་ཡིན་ན་ཕལ་ཆེར་སྨན་བཅོས་ཐུབ། གསུམ་པ་དེ་བཞི་པ་དེ་ལྔའི་སྐབས་ན་སྨན་བཅོས་ཁག་པོ་ཆེ་བ་རེད། དེ་དུས་གང་དང་པོ་ནས་ཁོ་རང་འདི་འདྲ་ཅིག་ན་ཚ་ངོས་ཚོད་སོང་ན་ལམ་སང་སྨན་བཅོས་བྱས་ཀྱང་གལ་ཆེན་པོ་རེད། གཞན་ཁོ་ན་ཚ་གཞན་དང་འདྲ་མ་ཁོ་མགྱོགས་མྱུར་རེད། ཞེ་པོ་ཅིག་གིས་ཨ་ནི་མིའི་ལུས་ཟུངས་ལ་རྦད་དེ་ག་ལམ་སང་གི་ལུས་ཟུངས་ཟིན་ད་དྭངས་མ་ཁྲག་ཤ་ཚིལ་རྐང་ཨ་ནི་ང་ཚོ་སྣོད་བཅུད་བཅུ་ཟེར་ནས་དེ་ནས་དྲི་མ་བཤང་གཅི་སོགས་ཁོ་འགྱུར་ཡས་ཀྱི་ནུས་པ་དེ་ཁོ་ཚོས་བཀག་བཞག་པ་རེད་བ། དེ་གི་བཅུད་དེ་ཁོ་རང་བསྟེན་འགྲོ་དུས་གང་ལ་ཨ་ནི་མི་ཡོད་ན་མེད་འདི་ཆགས་པ་རེད། དེ་དུས་དེ་ཡིན་གཅིག་མིན་གཅིག་ད་ཉེན་ཁ་ཆེན་པོ་ཆགས་ཡོད་པ་རེད། ལགས་སོ། ད་དེ་ནས་མཐའ་མ་དེ་ལ་ཡང་སྨན་པ་ཚེ་དབང་དོན་གྲུབ་ལགས་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་འབྲས་ནད་ཟེར་ཡ་འདི་ད་ཅིག་བོད་སྨན་གྱི་ཐོག་ནས་ད་ཅིག་སྨན་བཅོས་བྱས་པ་འདྲ་བྱས་ན་འདི་ལ་ཕན་ཁེ་ག་འདྲ་ཅིག་ཡོང་གི་ཡོད་རེད། ད་ཅིག་ནད་པ་ཅིག་ལ་ཆ་མཚོན་པ་འདྲ་བྱས་ན་འདིའི་ཐོག་ལ་ཡང་ད་ཅིག་སྨན་པ་ལགས་ཀྱིས་ལམ་སྟོན་ག་རེ་གནང་ཡོད་ན། ད་ངས་འདི་དང་ཞོར་འཕྲོས་བྱས་ནས་རེད་བ། ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འབྲས་ནད་ད་ག་རེ་མང་ང་ན་གི་ཡོད་ཟེར་བྱས་རེད་བ། འདི་སྣོན་པ་དེ་བརྒྱབ་ན་བསམ་ཟེར་བ། ད་སྤྱིར་བཏང་ནས་འཛམ་བུ་གླིང་ནང་ལ་ག་པར་ཕྱིན་པ་ཡིན་ན་རེད། ཕོ་བའི་ན་ཚ་མེད་པ་ཁྱོན་ནས་རང་མི་འདུག་དཔེར་ན་ང་ད་རྒྱ་གར་ལ་ད་ལྡི་ལི་འདི་བར་ལོ་18བསྡད་པ་རེད། ཡུ་རོབ་ལ་ཐེངས་མ་མང་པོ་རེད། ཡུ་རོབ་ནང་རྒྱལ་ཁབ་ག་ས་ག་ལ་འགྲོ་རེད། ན་ཡ་དེ་ད་ས་ཆ་དེ་ཕོ་བ་རེད། ད་རྒྱུ་རྐྱེན་འདྲ་མ་འདྲ་མང་པོ་ཡོད་རེད་བ། མི་སོ་སོའི་ལུང་པའི་གི་ད་ཅིག་བསྡད་སྟངས་དང་ཨ་ནི་གནམ་གཤིས་དང་ཁ་ལག་ཟ་སྟངས་དང་ཨ་ནི་ཉིན་རེའི་སྤྱོད་ལམ་བྱེད་སྟངས་ཚང་མར་བརྟེན་ནས་སླེབས་པ་རེད། ཡིན་ན་ན་སའི་གནས་དེ་ད་ཕོ་བ་རེད། ད་ཕོ་བ་དེ་འཛམ་བུ་གླིང་ནང་ལོགས་ནས་བརྒྱ་ཆ་80་90ཀེན་སར་ཡོད་པ་ད་ཡིན་པ་རེད། དེའི་ནང་ནས་ང་ཚོ་བོད་པའི་ནང་ལོགས་ལ་བད་ཀན་སྨུག་པོ་ཟེར་ཡས་ཅིག་ཡོད་རེད་བ། སྨུག་པོ་གཉན་ཆེན་དང་རྨ་ཆེན་ཟེར་མཁན་ཅིག་ཡོད་རེད། ད་རྨ་ཆེན་ཡིན་པ་ཡིན་ན་རྨ་ཡིན་པ་ཡིན་ན་ད་ཀེན་སར་ཆགས་འགྲོ་གི་ཡོད་རེད། བརྒྱ་ཆ་100། དེའི་ནང་ནས་རྨ་ཆེ་ཆུང་ལ་བལྟས་བྱས་ད་རྨ་ཆུང་ཆུང་འདྲ་པོ་ཅིག་ཡིན་པ་ཡིན་ན་སྨན་ཟེར་དྲང་ངེས་དཔེ་མང་པོ་ཡོད་རེད། དང་པོ་རྨ་ཆགས་འགྲོ་བྱེད་དུས་ཙམ་པ་ད་གཉན་ཁ་འདུག་བྱེད་དུས་ཙམ་པ་སྨན་ཟེར་ནས་དྲང་ངེས་མང་པོ་ཡོད་རེད། ད་ཡང་ན་ཚ་འདི་དང་པོ་ཆུང་ཆུང་མ་ཞིག་མེད་པ་ཡིན་ནའི་ཡང་སྨན་བཅོས་མ་བྱས་པ་བྱས་ནས་ལྷོད་ཡངས་ཕྱིན་པ་ཡིན་ན་ཨ་ནི་ཡང་འདི་ན་ཚ་སྡུག་ཅག་ན་མཁན་མང་པོ་ཡོང་གི་འདུག་དེའི་ནང་ནས་ད་སྤྱི་ཚོགས་ནང་ལོགས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕོ་འབྲས་དང་ཨ་ནི་མཆིན་འབྲས་ཅིག་ཡོད་རེད་བ། མཆིན་པའི་འབྲས་དེ་སྤྱིར་བཏང་ང་རང་ཚོ་བོད་པའི་སྔས་མ་འདི་བ་ནས་ང་རང་ཚོ་བོད་འདི་བ་ལ་ཡིན་ན་ད་གོམས་གཤིས་འདི་ལ་ཆང་འདི་ཞེ་པོ་ཅིག་བཏུང་གི་ཡོད་ཞིག་འདུག་ག་ཡིན་ན་འདི་དུས་ཙམ་པ་ད་ཀོལ་ཌི་རིང་འདི་ན་གང་ཡོད་མ་རེད་བ། ཨ་ནི་ཆུ་ཡོད་ད་ཡོད་རེད་དེ། ད་ཡིན་ནའི་གི་ཇ་ད་ཆང་གཉིས་འདི་ད་ང་རང་ཚོ་གི་ཕྱི་རྒྱལ་ལ་ད་ག་རེད་འདུག་ད་ཝའིན་དང་བི་ཡར་གཉིས་འདི་ད་ཆུ་འདི་བོད་པ་ཅིག་ཁོང་ཚོས་བཏུང་བཞག་གི་འདུག་དེ་དུས་ཙམ་པ་གཞི་དེ་འདྲའི་འདྲ་བོ་ཞིག་རེད་དེ། ད་ཡིན་ན་འདིའི་སྒང་ལ་ཡང་སྣོན་པ་འདི་ད་ཧེ་པ་ཊའི་ཊིས་བི་ཟེར་ཡ་ཅིག་ཡོད་རེད་བ། མཆིན་ནད་དུག་ཐབས་ཟེར་དུས་ད་མཚམས་མཚམས་ང་རང་ཚོ་འདི་བ་མཆིན་པའི་གཉན་ཚད་ལབ་གི་འདུག་གཉན་ཚད་ཟེར་ན་ཕལ་ཆེར་འགྲིག་ག་ཨ་ཡོད་བསམ་གི་ཡོད་རེད། ངས་འདུག་སེ་ལྟ་ན། མཆིན་པའི་གི་གཉན་ཁ་ཟེར་ཡ་ཅིག་ཡོད་རེད། ཁོ་ལ་ཚ་གཉན་དང་གྲང་གཉན་ཟེར་རིགས་གཉིས་ཡོད་རེད། དེ་འདྲ་ཁྲོ་རུ་ཚེ་རྣམ་ལགས་ཀྱིས་བོད་ལ་ཡ་ཧེ་པ་ཊའི་ཊིས་བི་ལ་སྨན་བཅོས་བྱས་རྗེས་དྲག་པ་མང་པོ་བྱུང་སོང་གསུང་གི་འདུག་འདི་གྲང་གཉན་ཟེར་མཁན་དེ་རེད། ད་འདི་ནས་ད་ནི་ཚ་གཉན་ཟེར་མཁན་འདི་ཚོ་ཡང་ད་མཆིན་པ་ཁོ་རའི་ནང་ལོགས་ལ་གཉན་ཁ་བྱས་རྨ་ཆགས། ཨ་ནི་སྐྲན་ཆགས་རྒྱུ་འདི་འདྲའི་རིགས་ཅིག་ཡོད་ར། འདི་ཚོ་ཚ་གཉན་རེད་འདུག་བ། བྱས་ཙང་ང་ཚོའི་མཆིན་པའི་གཉན་ཁ་ཟེར་བ་ཡིན་ན་གཉན་ཁ་འདི་གཉིས་ལ་ཕར་ཁྲིད་ཆོག་གི་རེད། ཚ་གཉན་དང་གྲང་གཉན་ཟེར་དུས་ཙམ་པ། ད་དཔེར་ན་ང་ཚོའི་ན་ཊུ་མར་ཟེར་དང་ཧེ་པ་ཊའི་ཊི་འདི་ཀེན་སར་ཟེར་ཞིག་འདུག་བ། ཕྱི་རྒྱལ་གྱི་བི་ནན་ཊུ་མར་དང་ནོན་བི་ནན་ཟེར་ཞིག་ཡང་ཁོ་ཚོ་ཅིག་བཤད་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་མང་ཆེ་འབྲས་དང་སྐྲན་ཟེར་དུས་ཙམ་པ་འབྲས་སྐྲན་ཟེར་དུས་ཙམ་པ་ཡང་སྐད་ཆ་གཉིས་བཤད་པ་ཡིན་ན་ཁོ་ལེན་པོ་འདྲ་ཞིག་ཡོད་རེད། འདི་ནང་བཞིན་བྱས་བྱས་ཕོ་བ་དང་མཆིན་པ་འདི་འབོལ་པོ་ཞེ་པོ་བྱས། འདིའི་སྒང་ལ་ཡ་བུ་སྣོད་ཀྱི་ད་ཀེན་སར་ཡིན་པ་དེ་ཚོ་མང་པོ་ཡོང་གི་འདུག་བ། ད་གང་ཡིན་ཟེར་ན་ང་ཚོ་གི་བུད་མེད་འདི་ཚོ་གི་སྤྱིར་བཏང་ནས་གཟུགས་པོ་གི་སོ་སོའི་ཁམས་ནང་ལ་ད་ཅིག་མར་འཛག་ཡས་དང་སྤུ་གུ་སྐྱེས་ཚར་བའི་གཞུག་ལ་འཕྲོད་བསྟེན་ག་འདྲ་བསྟེན་དགོས་ཀྱི་ཡོད་མེད། ཨ་ནི་སྤུ་གུ་མ་ཆགས་པ་དེ་འདྲ་ཐབས་ཤེས་ད་བྱེད་ཀྱི་ཡོད་རེད་བ། ཁོ་ད་འདི་ཚོའི་ནང་ལོགས་ལ་ཡ་ཅིག་གཙང་སྦྲ་ག་རེ་བྱེད་མིན་འདི་ད་ཞེ་དྲག་ཞེ་དྲག་སློབ་སྦྱོང་སྟེར་མཁན་ཞིག་ཡོད་མ་རེད་བ། འདི་འདྲའི་གི་རྐྱེན་པས་འདི་ན་མཁན་དཔེ་མང་པོ་འདུག་ང་རང་འདི་པ་ད་སྨན་བཅོས་བྱེད་ག་ཡོང་མཁན་ན་བོད་པའི་བུ་ད་ཨ་མ་འདྲ་བོ་འདི་འདྲ་དང་ཡང་ལོ་50་མ་ཟིན་ཙམ་འདྲ་བོ་38་འདྲ་བོ་འདི་འདྲ་མང་པོ་ཡོང་གི་འདུག་གཙོ་བོ་གཙོ་བོ་འདི་གྲང་བ་འདི་ཞེ་པོ་ཅིག་ཡོད། ད་གྲང་བ་འདི་རྙིང་པ་ཆགས་དུས་ན་ཚ་འདི་འདྲ་ཆགས་འགྲོ་གི་རེད། ད་ཕོ་བ་བྱས་བུ་སྣོད་བྱས་མཆིན་པ་འདི་གསུམ་འདི་ང་ཚོའི་སྤྱི་ཚོགས་ནང་ལ་འབོལ་པོ་ཞེ་དྲག་རེད། ཨ་ནི་ད་ཕྱིས་སུ་ད་ཊི་བི་ནད་པ་མང་པོ་ཡོང་གི་འདུག་ཨ། ཊི་བི་ནད་པ་འདི་ཚོ་ཊི་བི་ད་སྤྱིར་བཏང་ནི་ད་ཁོ་ནད་འབུ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ན་ཡང་པོ་སི་ཊིབ་ཊི་བི་ཟེར་མཁན་ཅིག་དང་ནེ་གེ་ཊིབ་ཊི་བི་ཟེར་མཁན་ཅིག་ཡོད་རེད། ད་པོ་སི་ཊིབ་ཟེར་དུས་འབུ་ཡོད་རེད། ཁོ་འཕེལ་འགྲོ་གི་རེད་བ། ད་ཡང་བད་ཁྲག་ཟེར་མཁན་ཅིག་ཡོད་རེད། སྨུག་པོ་ཡིན་པའི་ན་ཚ་ཅིག་ལ་གློ་བ་ལ་ཕར་ཕྱིན་རྗེས་བད་ཁྲག་དེ་ཚོ་གློ་བ་ནང་ལ་མ་ཆོག་གི་ཡོད་རེད། ཏན་ཏན་ཡིན་ན་ཁོ་འབུ་ད་ཆགས་ཀྱི་ཡོད་མ་རེད། ཨ་ནི་གློ་བ་འཕྲོ་བརླག་འགྲོ། གློ་བ་རུལ་འདི་འདྲ་བྱེད་དུས་གློ་ནད་སྦུག་ཚང་ཟེར་མཁན་འདི་འདྲ་ཡོད་རེད། སྦྲང་ཁུག་གི་ད་ཚང་ནང་བཞིན་འདི་འདྲ་གློ་བ་ནང་ལ་ན་ཚ་བཟོས། འདི་ཚོ་ཊི་བི་ཆགས་འགྲོ། ད་དེང་སང་ནི་ང་ཚོ་སྤྱི་ཚོགས་ནང་ཡང་འདི་འདྲའི་ཅིག་གློ་བ་གི་འདི་འདྲའི་མང་པོ་ཡོང་མཁན་འདི་ཡོང་གི་འདུག་གཅིག་ནི་ད་མཚམས་མཚམས་ང་ཡ་མ་འདྲ་བོ་ཚོར་གྱི་འདུག་ག་རེ་ཚོར་གྱི་འདུག་ཟེར་ན། ནར་སི་སློབ་སྦྱོང་བྱེད་མཁན་འདི་འདྲ་ཊི་བི་བཟོ་འདི་ན་མཁན་མང་པོ་ཞིག་ཡོང་གི་འདུག་ངས་ཁོང་ཚོ་ལ་མཚམས་མཚམས་ལབ་དགོས། ཁྱོད་ཚོ་ནི་འཕྲོད་བསྟེན་སློབ་སྦྱོང་བྱེད་མཁན་ཊི་བི་ག་འདྲས་ན་གི་ཡོད་རེད་ཟེར་དུས། ད་སི་ཊེ་རེ་སི་རེད་འདུག་བ། ད་བོད་པའི་གི་ནད་རྣམས་ཀུན་འདི་སྣ་འབྱེད་སྡུག་དུས་རླུང་ཟེར་གི་རེད། རླུང་ཟེར་མཁན་འདི་ན་ཚ་ཚང་མ་ཚུར་ཡར་གཏོར་ཡས་མར་བཤིག་ཡས་ཨ་ནི་བཟོ་མཁན་ཚང་མ་ཁོས་བྱེད་ཀྱི་ཡོད་རེད། བདེན་པ་རང་རེད། སྨན་གཞུང་ནང་གསུངས་པ་ད་ག་རང་རེད། བྱས་ཙང་འདི་ཚོ་གལ་ཆེན་པོ་ཞིག་ཡིན་དུས་ད་འདི་འདྲས་ཅིག་རེད། ཨ་ནི་གཉིས་པ་འདི་ད་ད་ཅི་དྲི་བ་འདི་འཕྲོས་དོན་འདི་ཡང་ངས་བཞག་འགྲིག་མ་སོང་། གང་ཡིན་ན། སྨན་བཅོས་ལ་བོད་པའི་སྨན། ད་ལྟ་བོད་པའི་སྨན་འདི་འཛམ་བུ་གླིང་ནང་ལ་བོད་པའི་སྨན་ཟ་དགོས་རེད། བོད་པའི་སྨན་བསྟེན་ག་འཇུག་ཟེར་མཁན་འདི་གི་ཚང་མ་ལོ། བོད་པའི་སྨན་གྱི་ཕན་ཐོགས་ཡག་པོ་ཞེ་པོ་བྱུང་བསྡད་རྒྱུ་ཅིག་ད་རེད། ངེས་པ་རྙེད་རྒྱུ། ངེས་པ་རྙེད་རྒྱུ། ཕན་ཐོགས་མངོན་སུམ་བྱུང་བསྡད་རྒྱུ། ད་ཡིན་ན་རིམ་པ་དང་པོ་འདི་ལ་ད་ཕྱི་རྒྱལ་གྱིས་སྨན་བཅོས་བྱེད་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། འབྲས་ནད་ཉི་མ་དང་པོ་འདི་སྤུ་གུ་འདྲ་པོ་བྱས་ན་ད་རེས་ཟླ་བ་འདི་གི་ཚེས་པ་འདི་གི་ཨ་ནི་ཆུ་ཚོད་འདི་འདྲའི་ཅིག་ལ་ཉིན་གུང་བརྒྱབ་ནས་ཨ་ནི་སྐར་ཆ་འདི་འདྲ་ཅིག་ལ་སྤུ་གུ་འདི་སྐྱེས་པ་རེད་ཟེར་ནས་བཤད་ཀྱི་ཡོད་རེད་པ། འབྲས་དེ་བསྟན་ཏེ་ག་དུས་སྐྱེས་མ་སྐྱེས་དེ་ཤེས་ཀྱི་ཡོད་མ་རེད། སོ་སོའི་གཟུགས་པོ་སི་ནང་ལོགས་ལ། བྱས་ཙང་ཁོ་ངོས་འཛིན་བྱས་ཏེ་ཕྱི་དྲགས་པ་ལ་བརྟེན་ནས་ཨ་ནི་སྨན་བཅོས་དེ་དུས་ཚོད་ཏག་ཏག་བྱེད་ཐུབ་ཀྱི་ཡོད་མ་རེད། ད་སྨན་བཅོས་དེ་ངོས་འཛིན་བྱས་ཏེ་སྔ་པོ་བྱུང་བ་ཡིན་ན་ཨ་ནི་གྲ་སྒྲིག་བྱས་དང་སྨན་བཅོས་བྱས་དང་ཨ་ནི་འཕྲོད་བསྟེན་བྱས་ཚང་མ་ལ་ཕན་ཐོགས་ཡོང་གི་ཡོད་ཚུལ་ད་དང་པོ་དེ་འདི་རེད། བོད་སྨན་གྱི་ཕན་ཐོགས་ཞེ་པོ་ཡག་པོ་ཡོད་པ་ཡིན་ཙང་། གལ་སྲིད་ཅིག་འདི་འདྲའི་གི་ལ་སྨན་བཅོས་མ་བྱས་པ་ཅིག་བྱས་ནས་བོད་སྨན་རྒྱུན་རིང་པོ་བྱས་ནས་ཤི་བ་ཡིན་ནའི་ཁོ་ཀེན་སར་རང་གིས་ཤི་བ་རེད་སུ་གཅིག་ལབ་ཐུབ་ཀྱི་མ་རེད། ཁོ་རྐྱེན་གཞན་པ་ཐེབས་ནས་ཤི་སྲིད་པ་རེད་བ། ཁོ་ཀེན་སར་ན་གི་ཡོད་རེད། ཡིན་ནའི་གི་བོད་པའི་སྨན་འདི་ཟས་ནས་ད་ཁོང་ཚོ་ལ་ག་རེ་ཕན་ཐོགས་འདུག་ཟེར་ན། དེ་འདྲ་ང་ཚོའི་སྨན་ཁ་ཤས་ཤིག་ད་ཀེ་མོ་ནང་བཞིན་ལས་ཀ་བྱེད་ཀྱི་འདུག་ཟེར་གྱི་ཡོད་རེད། ཉམས་ཞིབ་བྱེད་ཀྱི་ཡོད་རེད་ཁོ་རང་ཚོ་སྒེར་གྱི། ག་རེ་ལས་ཀ་བྱེད་ཀྱི་ཀེ་མོ་ལས་ཡག་ག་འདུག་ཟེར། ད་དུང་བོད་སྨན་ཟས་ནས་ཨ་ནི་སེལ་ཡག་ག་ཟེར་དུས་གཟུགས་པོ་ནང་ལས་ཀ་བྱེད་མཁན་ཁྲག་གི་ཕུང་གྲུབ་ཡག་ག་དེ་ཚོ་འཕྲོ་བརླག་བཏང་གི་མི་འདུག་ཟེར། འདི་གིས་གསོ་སྐྱོང་བྱེད་ཀྱི་འདུག་བདག་པོ་རྒྱག་གི་འདུག་ཟེར། ན་ཚ་ལ་ཡང་དཔེ་མི་སྲིད་ཕན་གྱི་འདུག་ཟེར། ཀེ་མོ་ཟེར་མཁན་དེ་ཚོ་སྤྱིར་བཏང་ནི་ཕན་ཐོགས་ཡོད་པའི་ཅིག་བཤད་ཀྱི་ཡོད་རེད་དེ། ཡིན་ནའི་འདི་གིས་ན་ཚ་ཙམ་མིན་པ་གཟུགས་པོ་ནང་ལ་ཕན་ཐོགས་ཡག་གི་ཕུང་གྲུབ་དེ་ཚོ་འཕྲོ་བརླག་བཏང་རྗེས་ཨ་ནི་མིའི་རྦད་དེ་ཁ་ལག་ཟ་མ་ཐུབ་སྐྱུག་པ་སྐྱུག་ཨ་ནི་དབུགས་གཟུགས་པོ་ནང་ལ་ཡ་ཅིག་རྫས་ཆ་མང་པོ་ཞེ་པོ་ཅིག་བརླག་འགྲོ་གི་འདུག་ཟེར་གྱི་ཡོད་རེད་བ། དེ་གས་དེ་ང་ཚོ་བོད་སྨན་ལ་ཡོང་གི་མི་འདུག་ཟེར། བྱས་ཙང་བོད་སྨན་གྱི་ད་དེང་སང་མི་རུ་མ་བཟོས་ན་བོད་སྨན་གསོན་པོ་བསྡད་ཡས། བོད་སྨན་གྱི་ཁྱབ་བསྒྲགས་ཡོང་ཡས། ཨ་ནི་མི་དགའ་བོ་བྱས་ཏེ་དོན་དག་འདི་ཚགས་པར་དེ་འདྲའི་ནང་ལོགས་ལ་ང་ཚོ་དམིགས་བསལ་ག་གེ་འཁྲབ་ཀྱི་ཡོད་མ་རེད། བཀྲམ་གྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ཡིན་ནའི་ནད་པ་ཁོ་རང་ཚོའི་ནང་ལོགས་གཅིག་གིས་གཅིག་ལ་རྒྱུས་ཡོད་བྱས་རྗེས་ཨ་ནི་ངོ་སྤྲོད་བྱས་དང་སྨན་བཅོས་བྱས་ནས་ཕན་སྐྱེད་ཡོང་བ་ཅིག་དེ་འདྲ་ལ་བརྟེན་ནས་ད་ཡོང་བསྡད་པ་རེད་བ། བྱས་ཙང་ངས་ཀྱིས་ག་རེ་བཤད་དགོས་ཟེར་ན། ད་ཅིག་མང་ཚོགས་ཀྱི་འཕྲོད་བསྟེན་དོན་དག་ཡིན་དུས་ཙམ་པ་ག་དུས་ཡིན་ནའི་བརྟག་དཔྱད་འདི་བོད་ལུགས་ཀྱི་བརྟག་དཔྱད་བྱེད་དེ་གལ་ཆེན་པོ་རེད། ཕྱི་ལུགས་བརྟག་དཔྱད་དེ་གལ་ཆེན་པོ་རེད། ག་རེ་ན་བོད་ལུགས་བརྟག་དཔྱད་གལ་ཆེན་པོ་ག་རེ་རེད་ཟེར་ན། བོད་པའི་ཨེམ་ཆི་གིས་མི་གཅིག་གི་ཁོག་པའི་ནང་ལ་ན་ཚ་འདི་ཡོང་གི་ཡོད་པ་འདི་ཧ་གོ་གི་ཡོད་རེད། ནད་རྟགས་འདི་ཡོད་མ་རེད། འདི་འདྲ་ང་ཚོ་ནད་པ་མང་པོ་འཁྲུག་ཚར་རེད། ཁྱེད་རང་མཆིན་པ་ཡག་པོ་མི་འདུག་གཟབ་གཟབ་བྱེད་དགོས་འདུག་ལབ་ན་ལོ་2་གཞུག་ལ་ཁོ་ཏན་ཏན་མཆིན་པ་ན་ནས་ཡོང་གི་ཡོད་རེད། ད་འདི་བོད་པའི་ཨེམ་ཆི་ཧ་གོ་རེད་མ་གཏོགས་ཕྱི་རྒྱལ་ རྩ་དེ་འདི་ནས་གལ་ཆེན་མ་རེད་བ། ཁོ་དེ་ན་གི་འདུག་ལབ་ན་ཊེ་སི་བྱས་རེད། དེ་ཐོན་གི་རེད། ན་གི་མི་འདུག་ན་ནད་རྟགས་རུ་མ་བསྟན་ན་ཁྱེད་དོ་སྣང་ཡོང་དགོས་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་བོད་ལུགས་ཕྱི་ལུགས་གཉིས་ཆར་གྱི་བརྟག་དཔྱད་བྱས་ཏེ་གལ་ཆེན་པོ་ཡིན་པ་བྱས། ལྷག་པར་དུ་སྨན་བཅོས་བྱས་ཏེ་སོ་སོ་ཟུང་འབྲེལ་གྱི་བྱེད་ཐུབ་པ་ཡིན་ན་རེད་བ། ཕན་ཐོགས་ཡོང་གི་རེད། འདི་ཡས་ཅིག་སོ་སོ་གཟུགས་པོ་བདེ་པོ་རུ་མ་བྱུང་ན། དཔེར་ན་ཕོ་བའི་ན་ཚ་འདྲ་པོ་ཞིག་ཡིན་པ་ཡིན་ན་ཆབ་གསང་འགག་འགྲོ་ཡས། ཁྲག་ཐོན་ཡས། གྲོད་ཁོག་མང་པོ་བཤལ། གྲོད་ཁོག་བདེ་པོ་མི་འདུག་ན་ད་འདི་ང་གྲང་པ་རེད་ཟེར་གཅིག་པོ་མིན་པ་བྱས། ཨེམ་ཆི་རྩ་ལ་ཕྱིན། ཨེམ་ཆིས་སློབ་སྟོན་ཞུས། ཨ་ནི་བརྟག་དཔྱད་ག་རེ་བྱེད་དགོས་པ་དེ་བྱས། ཨ་ནི་འདི་ནི་སྨན་བཅོས་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་རེད། གཉིས་པ་དེ་ལ་ད་གཅིན་པའི་ནང་ལ་ཁྲག་ཡོང་གི་ཡོད་ན་འདི་ཚོ་མཁལ་མ་ཀེན་སར་ནད་པ་དང་འདི་འདྲ་ལ་དཔེ་འབྲེལ་བ་ཡོད་རེད། ལྒང་པ་དང་ཨ་ནི་པྲོ་སི་ཊེ་ཊི་འདི་འདྲ་ཡོད་རེད་བ། འདི་ཚོ་གི་ཁྲག་ཡོང་པ་དེ་རྡོ་གཅིག་པོ་རེད་ཟེར་ནས་ཡང་རྩད་གཅོད་མེད་པ་བྱས། ཁོ་བརྟག་དཔྱད་ཡག་པོ་ཞིབ་འཇུག་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་། སོ་སོའི་གཟུགས་པོ་གཅིག་ཉམས་འགྲོ་གི་ཡོད་པ། ཚ་བ་ཡང་སེ་འཕར་གི་ཡོད་པ། གྲོད་ཁོག་བདེ་པོ་མེད་པ། ཁ་ལག་གིས་མ་འཕྲོད་པ་ཡིན་པ། ཨ་ནི་ཁྲག་ཉུང་ཉུང་ཆགས་ཤག་ཟེར་ཡས་དང་མགོ་ཡུ་འཁོར་ཡས་དང་འདི་འདྲའི་གཟུགས་པོའི་ནང་ལ་འགྱུར་བ་ག་དུས་འགྲོ་བ་ཡིན་ན་ད་དེ་ན་ཚ་ཅིག་ཡིན་ས་རེད་བསམ་པའི་དོ་སྣང་འདི་སོ་སོས་ལེན་ན་མ་གཏོགས་ཨེམ་ཆིས་དོ་སྣང་བྱེད་ཡས་ཡོད་མ་རེད་བ། ཨ་ནི་ཨེམ་ཆི་རྩ་ལ་ཕྱིན་ན་ཨ་ནི་ཨེམ་ཆི་གིས་ལམ་སྟོན་བྱས། ཨ་ནི་འདི་ནི་ག་རེ་ཟེར་བོད་ལུགས་དང་ཕྱི་ལུགས་ཟུང་འབྲེལ་ཐོག་ལ་སྨན་བཅོས་བྱས་པ་ཡིན་ན་རེད་བ། ཨ་ནི་ཕན་ཡས་མ་གཏོགས་གནོད་ཡས་ད་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་བོད་སྨན་འདི་གིས་མིའི་མི་ཚེ་འདི་ཡག་རུ་འགྲོ་གི་འདུག་སྤུས་ཚད་ཡག་རུ་འགྲོ་གི་འདུག་ཨ་ནི་བདེ་པོ་ཞེ་དྲག་ཡོང་གི་འདུག་ཕྱི་རྒྱལ་སྨན་ནང་བཞིན་བྱས་ནས་ད་ཅིག་ལུས་དང་སེམས་གཉིས་ལ་དཀའ་ངལ་བཏང་གི་མི་འདུག་ཟེར་ད་དམིགས་སུ་བཀར་ནས་ཅིག་བཤད་བསྡད་ཀྱི་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་ད་ཅིག་མཚམས་མཚམས་ལ་ད་ང་ཚོ་གི་བློ་སྦྱོང་ཟེར་ཡས་འདི་འདྲ་མི་འདུག་ད་ནང་ཆོས་ནང་ནས་བྱེད་ཡས་ཡོད་རེད། འདི་ཚོ་དཔེ་མི་སྲིད་ཁོ་ད་ཅིག་སྨན་བཅོས་ཐོག་ལ་སྤྱིར་བཏང་ནས་ཟས་སྤྱོད་སྨན་དཔྱད་བཞི་རེད། དེ་ཡིན་ན་འདིའི་ཐོག་ནས་ཡང་ཅིག་རྩིས་དང་འདི་འདྲའི་ཐོག་ནས་ཡང་ཅིག་སྨན་བཅོས་བྱས་ད་མང་པོ་ཡོད་རེད། བྱས་ཙང་ངས་འདུག་ལྟ་དུས་ཙམ་པ་ད་ང་རང་ཚོ་དོ་སྣང་བྱས། ཨ་ནི་ལེགས་ཆ་ལེན། ཨ་ནི་སོ་སོས་དོ་སྣང་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་བཤེས་གཉེན་གྱིས་ལམ་སྟོན་བྱས་ཏེ་གལ་ཆེན་པོ་ཆགས་འདུག་ལགས། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་འབྲས་དང་སྐྲན་གྱི་ནད་གཞི་འདི་གི་ཅིག་གི་ངོ་སྤྲོད་དང་ད་ག་ནང་བཞིན་གྱི་ད་འདི་ལ་ཡ་ཅིག་གི་སྔོན་འགོག་བྱ་ཐབས་ག་འདྲ་ཡོད་མེད་དེ་ཚོ་དང་འབྲེལ་བའི་ཐོག་ལ་ཡ་འདུག་ཞེས་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་རྒྱལ་བའི་སྐུ་ཚབ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་ད་ག་ནང་བཞིན་གྱི་སྨན་པ་བསོད་ནམས་ཕུན་ཚོགས་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡིན།